ཟེར་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་ཆོས་ཁས་བླངས་ནའི་རེད། ཆོས་ཁས་མ་བླངས་ནའི་རེད། ཆོས་ལུགས་འདྲ་མི་འདྲ་ག་རེ་བྱས་པ་ཡིན་ནའི་འདི་ཁྱད་གལ་མི་འདུག Brothers and sisters, we are same. Same human being. Mentally, emotionally, physically, we are same. We can develop sense of oneness of humanity. If we make attempt now, next generation, through such education, could be more peaceful generation. ཁོ་བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་པ་ཡིན་པའི་ཆ་ནས་བཟང་སྤྱོད་ལབ་ཡ་དེ་གཞི་རྩ་རེད་ཤག་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད། རྩ་བའི་དེ་འདི་རེད། གང་ལྟར་སྤྱིར་བཏང་ཅིག་བྱམས་སྙིང་རྗེ་དང་ཨ་ནི་བཟང་སྤྱོད་དང་འབྲེལ་བ་ཡོད་པའི་གི་ཨ་ནི་དགེ་བའི་བློའི་ཕྱོགས་དེ་གས་དེ་གལ་ཆེན་པོ་གལ་འགངས་ཆེན་པོ་བརྩི་ཡ་དེ་གང་ལྟར་འཛམ་གླིང་ཆོས་ལུགས་ཆེ་ཁག་ཚང་མ་གི་གཅིག་གྱུར་གྱི་ལངས་ཕྱོགས་རེད། རེད་དེ་ཡིན་ནའི་དེ་སྔ་གང་ལྟར་དེ་གས་དེ་ཁྱབ་སྤེལ་བྱས་པ་དང་དེ་འདྲ་བྱས་པའི་སྐབས་ལ་ཡ་ད་གང་ལྟར་ཅིག་ཆོས་ལུགས་ཀྱི་ལྟ་བ་གཞི་ལ་བཞག་དཔེར་ན་ང་རང་ཚོ་ནང་པ་ཡིན་ན་སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་འགྲེལ་བཤད་བརྒྱབ་བྱས་ཨ་ནི་གང་ལྟར་མི་ལ་གནོད་པ་སྐྱེལ་རྒྱུ་ཡོད་མ་རེད། གནོད་པ་སྐྱེལ་བ་ན་སོ་སོ་རྗེས་མ་ལས་ངན་པའི་འབྲས་བུ་བསགས་ཀྱི་རེད་ཟེར་བྱས་འདུག་ཚུལ་བྱས་ནས་ལས་འབྲས་ཀྱི་ཐོག་ནས་འགྲེལ་བཤད་སྐྱོན་གྱི་ཡོད་རེད། དེ་ཡང་ཨ་ནི་སྐྱེ་བ་སྔ་ཕྱི་ཚེ་འདི་ལ་ཡ་ད་ལྟ་སོ་སོའི་ལས་ངན་བྱས་པའི་འབྲས་བུ་མ་མྱོང་བས་ནས་སྐྱེ་བ་ཕྱི་མ་ཡོང་སྲིད་ཀྱི་རེད་ཟེར་བྱས་སྐྱེ་བ་སྔ་ཕྱི་གི་དང་འབྲེལ་བའི་ཐོག་ནས་འགྲེལ་བཤད་རྒྱབ་ཀྱི་ཡོད་རེད། ཨ་ནི་འཇིག་རྟེན་བྱེད་པ་པོ་ཁས་ལེན་མཁན་གྱི་ད་ཆོས་ལུགས་ཆེ་ཁག་མང་ཆེ་ད་འཇིག་རྟེན་བྱེད་པ་པོ་ཁས་ལེན་མཁན་ཆགས་བསྡད་དུས་ག་ལ་ཨ་ནི་འདི་གས་དེ་ལ་བཟང་སྤྱོད་འགྲེལ་བཤད་རྒྱབ་པའི་སྐབས་ད་དེ་དཀོན་མཆོག་བཀའ་དང་འགལ་གྱི་རེད། ཨ་ནི་ཡ་རབས་སྤྱོད་བཟང་དང་བཟང་པོའི་ཕྱོགས་དང་ངན་པའི་ཕྱོགས་ཟེར་མཁན་དེ་དེ་གང་ལྟར་དཀོན་མཆོག་གི་གཏན་ལ་ཕབ་པའི་སྤྱི་ཁྲིམས་རབ་ཆགས་བཞག་དུས་ག་ལ་ཨ་ནི་གང་ལྟར་དཀོན་མཆོག་གི་རྗེས་འཇུག་ཚོ་ཨ་ནི་བཟང་པོའི་ཕྱོགས་ལ་འགྲོ་དགོས་རེད་མ་གཏོགས་ངན་པའི་ཕྱོགས་ལ་འགྲོ་རྒྱུ་ཡོད་མ་རེད། དེ་ཙང་གཞན་ལ་གནོད་པའི་རིགས་ཅན་དང་འདི་གས་དེ། བྱ་བ་དེ་གས་དེ་ཨ་ནི་ངན་པའི་ཕྱོགས་ལ་འཛུགས་བྱས་བྱས་འགྲེལ་བཤད་རྒྱབ་ཀྱི་ཡོད་པ་ཡིན་ཙང་ད་སྐྱབས་མགོན་རིན་པོ་ཆེ་བཀའ་ག་རེ་གནང་དགོས་གསུང་གི་ཡོད་ན། ད་ཅིག་ཡ་རབས་སྤྱོད་བཟང་དང་བཟང་སྤྱོད་དང་དགེ་བའི་གང་ལྟར་ཅིག་སེམས་ཀྱི་ཁྱད་ཆོས་དེ་གས་དེ་ཁྱབ་སྤེལ་འཛམ་གླིང་སྤྱི་ཡོངས་ལ་ཁྱབ་སྤེལ་བྱེད་དགོས་ན་ཆོས་ཀྱི་འགྲེལ་བཤད་རྒྱབ་སྟངས་ལ་བསྟུན་མ་དགོས་པ་ཅིག་གི་ཐོག་ནས། གང་ལྟར་དེ་བྱུང་བ་ཡིན་ན་ཨ་ནི་ཁྱབ་སྤེལ་ཆེ་གི་རེད། དེ་ཙང་ལྷག་པར་དུ་དེང་སང་གི་སྤྱི་ཚོགས་ནང་ལོགས་ལ་ཕྱོགས་གཅིག་ནས་ཆོས་དད་མེད་མཁན་མང་པོ་ཞེ་དྲག་རེད། དཔེར་ན་གང་ལྟར་མི་དུང་ཕྱུར་10་ལྷག་ཙམ་ཅིག་ཆོས་དད་མེད་མཁན་སོ་སོ་ཆོས་དད་མེད་ཟེར་ལབ་མཁན་གྲས་རེད། འདི་སྒང་ལ་ཡ་ཨ་ནི་ཅིག་ཆོས་དད་ཡོད་མཁན་གྱི་ལུང་པ་ཆ་བཞག་པ་ཡིན་ན་ད་ཅིག་ཁ་ཆེའི་ལུང་པ་དང་དེ་ཚོ་ས་གནས་ཁ་ཤས་ཁ་ཤས་ཅིག་མ་གཏོགས་གཞན་ས་གནས་མང་ཆེ་ལ་ཡ་ཆོས་ལུགས་ཐ་དད་པ་མང་པོ་ཅིག་འཛོམས་བཞག་པའི་སྤྱི་ཚོགས་ཆགས་དུས་སྒང་ལ་ཨ་ནི་ཡང་ཆོས་དད་གཞི་ལ་བཞག་པའི་ཐོག་ནས་ཆོས་ལུགས་ཀྱི་ལྟ་བ་གཞི་ལ་བཞག་པའི་ཐོག་ནས་འགྲེལ་བཤད་རྒྱབ་དགོས་ན་ཡང་ཆོས་ལུགས་ཀྱི་ལྟ་བ་ག་གེ་འཁྱེར་དགོས་རེད་པ། ད་ཡང་ཅིག་སྤྱི་ཚོགས་འདིའི་ནང་གི་ཆོས་ལུགས་ཆེ་ཤོས་དེ་འཁྱེར་བ་ཡིན་ན་ཡང་ཆོས་ལུགས་ཆེ་ཤོས་དེ་ལ་ཡང་དད་པ་མ་བྱེད་མཁན་གྱི་ཨ་ནི་སྤྱི་ཚོགས་ཀྱི་མི་གཞན་དག་དེ་གྱིས་དེ་འདི་ལ་ག་འདྲ་བྱེད་དགོས་རེད་འདུག་བྱས་བྱས་དཀའ་ངལ་འཕྲད་ཀྱི་ཡོད་དུས་སྒང་ལ་ད་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་འདི་ཅིག་བཟང་སྤྱོད་སྤེལ་ཡག་གི་ཐབས་ལམ་འདི་ཨ་ནི་གང་ལྟར་ཅིག་ཆོས་ལུགས་ཀྱི་ལྟ་བ་ལ་དམིགས་བསལ་ལྟོས་མ་དགོས་པ་ཅིག་གི་ཐོག་ནས་ཏན་ཏན་སྤེལ་ཡག་གི་ཐབས་ཤེས་ཡོད་རེད། སྤེལ་ཐུབ་ཀྱི་རེད། དེ་ཙམ་མ་ཟད་པའི་འདི་གི་དེ་སྤེལ་སྟངས་དེ་ཁོ་རང་གི་ངོ་བོ་འགྲེལ་བཤད་རྒྱབ་སྟངས་དང་ཁོའི་ཁེ་ཕན་དང་དེ་འདྲའི་གི་ཐོག་ནས་འགྲེལ་བཤད་རྒྱབ་སྟངས་དེ་ལ་ཡ་ཆོས་དད་ལ་དམིགས་བསལ་ལྟོས་དགོས་ཀྱི་མ་རེད། ལྷག་པར་དུ་ཆོས་ལུགས་ཆེ་ཁག་ཚང་མའི་གཅིག་མཐུན་དུ་འདི་གི་དེ་གལ་ཆེན་པོ་ཡིན་པ་བརྩི་ཡོང་དུས་ག་ལ་ཨ་ནི་གང་ལྟར་ཅིག་ཚང་མ་ལ་ཁྱབ་པའི་སྤྱིའི་ཁྱད་ཆོས་ཅིག་འགྲོ་བ་མིའི་སྤྱིའི་རང་བཞིན་ཅིག་དང་གང་ལྟར་རིན་ཐང་དང་ཁྱད་ཆོས་ཅིག་ལ་ཆགས་ཀྱི་ཡོད་པ་དེ་རྣམ་པ་གསལ་པོ་ཐོན་གྱི་འདུག་ད་གང་ལྟར་དགོངས་པ་བཞེས་སྟངས་གཙོ་བོ་དེ་རེད། ད་ལྟ་སེ་ཀུ་ལར་ཨེ་ཐིག་སི་ཟེར་དེ་སྐུ་མདུན་གྱི་ཐ་སྙད་གསར་པ་བཟོས་པ་གང་ཡང་མ་རེད། སྐྱབས་མགོན་རིན་པོ་ཆེ་ཅིག་ཐ་སྙད་གསར་པ་བཟོས་ནས་འདི་ངའི་ཡིན་གཅིག་ཡིན་ཟེར་ཅིག་མཉེས་པོ་ཡང་ཡོད་མ་རེད། དྲང་པོ་བཤད་ན་སྐུ་མདུན་གྱིས་ཁོ་དངོས་གནས་ག་རེ་ཕན་གྱི་འདུག་ད་དེའི་སྒང་ལ་ཤུགས་རྒྱབ་ཀྱི་འདུག་བ། བྱས་ཙང་ད་ལྟ་སེ་ཀུ་ལ་རི་ཟིམ་ཟེར་དུས་སུ་ད་ལོ་མང་པོ་གོང་ནས་ད་ལྟ་ཨ་མི་རི་ཀ་དང་ཧྥ་རན་སི་དང་དེ་ཚོ་ནང་ལ་བེད་སྤྱོད་བཏང་ནས་ཡོད་པ་རེད། ཡིན་ན་ད་ད་ལྟ་སྐུ་མདུན་གྱི་ཐུན་མོང་མ་ཡིན་པ་དེ་ག་རེ་ཟེར་ན་ད་དེ་ཚོ་སྔོན་མ་ཁ་ཤས་ཀྱིས་མཁས་པ་ཁ་ཤས་ཀྱི་བསམ་ཚུལ་ཡོད་བསྡད་པ་དང་འདུག་སེ་མ་ཡིན་པ་བྱས་ནས་ད་དེ་ཛ་དྲག་ཆགས་ཤག་འཛམ་བུ་གླིང་མི་སྤྱི་ལ་ད་ཡ་རབས་བཟང་སྤྱོད་སྤེལ་ཡས་དེ་ད་ཛ་དྲག་ཆགས་ཤག་ད་དེ་དཔེ་དེ་འདུག་སེ་ཕར་འགྱངས་ཚུར་འགྱངས་བྱས་ནས་འགྲིག་མི་འདུག་མགྱོགས་པོ་བྱེད་དགོས་འདུག་ཟེར་གྱི་ནས། ད་དཔེ་ཞེ་པོ་ཅིག་གི་དངོས་གནས་ཐུགས་ཁུར་རང་བཞེས་ནས་སེམས་ཁྲལ་རང་བྱས་ནས་དེ་གནང་མཁན་ཕལ་ཆེར་སྐུ་མདུན་མ་གཏོགས་ཁག་པོ་རེད། དེར་སྐུ་མདུན་ནང་བཞིན་ཕལ་ཆེར་ཁག་པོ་རེད། དེ་བྱེད་དུས་ད་སྐུ་མདུན་གྱིས་འདི་གནང་ནས་ད་ད་ལྟ་ སྔོན་མ་ནས་ད་ལྟ་Mind Life སེམས་དང་ཚེ་སྲོག་གི་ཚོགས་འདུ་སྐབས་ལ་ཡི་Call to Care ཟེར་མཁན་འདི་ཚོ་ཡི་སྐུ་མདུན་གྱི་ཤུགས་རྐྱེན་ཡོད་རེད་ཚང་མ། ད་དེ་དང་ཚོར་སོགས་ཤུགས་རྐྱེན་མང་པོ་ཐེབས་ཡོད་རེད་ཡུ་ནི་ཝར་སི་ཊི་མང་པོ་ནང་ལ། ད་ད་ལྟ་Secular Ethics Education ལབ་ཡས་འདི་སྒང་ལ་ད་དེ་སློབ་གྲྭ་ཁག་ལ་བསླབ་དགོས་འདུག་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་དུས། ཁོ་ཆོས་ལུགས་ལ་བརྟེན་པ་ཡིན་ན་ཆོས་ལུགས་ལ་ག་རེ་བརྟེན་དགོས་རེད། རྙོག་དྲ་རེད། ལྷག་པར་དུ་འགའ་ཤས་ཅིག་གིས་ཆོས་ཁས་ལེན་གྱི་ཡོད་མ་རེད། དེ་ཚོ་ལ་བཟང་སྤྱོད་དགོས་ཀྱི་ཡོད་རེད། དེ་ལས་ཨ་ནི་ག་རེ་ཟེར་དགོས་རེད། གནས་ཚུལ་གཞན་པ་ཅིག་ལ་འགའ་ཤས་ཆོས་ལ་ངོ་རྒོལ་བྱེད་མཁན་ཡོད་རེད། དེ་ཚོ་ལ་བཟང་སྤྱོད་དགོས་ཀྱི་ཡོད་རེད། བྱེད་དུས་ཚང་མ་ལ་ཁྱབ་ཐུབ་པའི་ཅིག་གི་བཟང་སྤྱོད་ད་གང་ལ་གང་འཚམ་ཅིག་ཡང་འགའ་ཤས་བསམ་ཚུལ་ཡོད་རེད། ཚང་མ་ལ་ཁྱབ་ཐུབ་མཁན་བཟང་སྤྱོད་ཟེར་དེ་ཡོང་ངེས་མ་རེད་ཟེར་མཁན་ཡོད་རེད། ད་དེ་གནས་ཚུལ་གཡུག་སྤྱི་ཡོངས་འདི་བྱས་པ་ཡིན་ན་གང་ཐུབ་ཐུབ་ཅིག་མི་ཚང་མ་ལ་ད་ག་རེ་ཟེར་དགོས་རེད། འབྲེལ་ཐུབ་པའི་གི་བཟང་སྤྱོད་ཅིག་དགོས་ཀྱི་འདུག་ཟེར་བྱས་ནས་ནི་འདི་ད་2000ཕལ་ཆེར་15ཡིན་པའི་ཅིག་ལ། ད་ལྟ་ཨེ་མོ་རི་ལ་བཞུགས་མཁན་དགེ་བཤེས་བློ་བཟང་བསྟན་འཛིན་བྱས། དགེ་བཤེས་དགྲ་འདུལ་བྱས། ཨ་ནི་ང་བྱས། སྐུ་སྒེར་ཡིག་ཚང་ང་ཚོ་ཡི་གེ་ཅིག་སླེབས་སོང་། ད་ཁྱེད་རང་གསུམ་གྱིས་འདིའི་དེབ་འདྲ་ཅིག་བཟོས་ཡས་ག་རེ་ཡིན་ན་ཅིག་ཛ་དྲག་གི་ཁྱོད་ཚོས་ཅིག་བྱས་དང་ཟེར་ནས་བཀའ་ཕེབས་སོང་ང་། འོ་དེ་བྱས་ནས་ང་ཚོ་གསུམ་ད་འགོ་བཙུགས་ས་འདུག་སེ་བཙུགས་རེད། ད་ནི་དངོས་སུ་ལས་གཞི་བསྟར་ཡོང་དུས། ང་ཚོ་འདི་བ་ནི་ཞེ་པོ་ཞེ་པོ་བྱེད་ཐུབ་ཡས་མེད་དུས། ད་དགེ་བཤེས་བློ་བཟང་བསྟན་འཛིན་དང་ཁོང་ཚོ་གི་ཕ་གི་ནས་མཐོ་རིམ་སློབ་གྲྭ་རང་ལ་འདི་ཁོར་ཡུག་དང་ད་བཟང་སྤྱོད་ལོ་མང་པོ་བསླབ་མྱོང་མཁན་དང་ཚན་རིག་པ་མཁས་པ་དང་མང་པོ་ཡོད་ཙང་། ཨ་ནི་དགེ་བཤེས་ལགས་ཀྱིས་དཀའ་ལས་བརྒྱབ་བྱས་ནས་དེ་ཚོ་མི་མཁས་པ་མང་པོ་ད་དཔེ་དེ་20 30དེ་འདྲས་སྐད་བཏང་ནས་ཟླ་བ་མང་པོ་དམིགས་བསལ་གྱི་ཛ་དྲག་ཐོག་ནས་ཚོགས་འདུ་སོགས་དེ་འདྲས་བྱས་ནས། ཨ་ནི་ང་ཚོ་ད་ལྟ་དེབ་ཀྱི་ཟིན་བྲིས་དང་པོ་Secular Ethics Education ཟེར་དེ་ཤོག་350ལྷག་ཙམ་ཡོད་རེད། འོ་འདི་ཕལ་ཆེར་ཟླ་བ་གསུམ་རེ་བཞི་རེ་གཅིག་ནང་འདོན་རེད། ཨེ་མོ་རི་སློབ་གཉེར་ཁང་ཐོག་ནས་ཅིག་ད་བོད་ཀྱི་ཆོས་རིག་གཞུང་ད་ག་ནང་བཞིན་ཅིག་སྐྱབས་མགོན་རིན་པོ་ཆེ་ཅིག་དགོངས་བཞེད་ད་མང་པོ་ཅིག་གི་ཐོག་ནས་ཨ་ནི་ཅིག་ལས་རིམ་ཅིག་སྤེལ་ལ་ད་དུས་གོ་སྐབས་ཅིག་ད་ལོ་མང་པོ་ཅིག་ནས་བྱུང་བསྡད་པ་རེད། བྱས་ཙང་འདི་ཨེ་མོ་རི་མཐོ་རིམ་སློབ་གྲྭ་ཐོག་ནས་ཆ་བཞག་པ་ཡིན་ན་ཞེ་དྲག་གི་ཅིག་ལས་རིམ་གལ་ཆེ་བ་ཅིག་དང་དུ་ངོས་འཛིན་གནང་དགོས་པ་རེད་ལ། ད་ད་ལྟ་ཅིག་དམིགས་སུ་བཀར་ནས་ད་ལྟ་ཅིག་སྒོམ་སྒྲུབ་ཀྱི་ཚན་རིག་དང་ཨ་ནི་བྱམས་བརྩེ་གཞི་ལ་བྱས་པའི་ཅིག་བཟང་སྤྱོད་ཀྱི་བསྟི་གནས་དུ་གསར་པ་བཙུགས་ཡ་དེ་ད་ཅིག་གཙོ་བོ་༸གོང་ས་མཆོག་གིས་ཨ་ནི་ཅིག་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དེ་སློབ་གཉེར་རང་ནང་ལ་སླེབས་བྱས་ཨ་ནི་ཅིག་དུ་ཅིག་སྤེལ་ཡ་གི་ཐོག་ལ་ད་དགོངས་བཞེད་རྒྱ་ཆེན་པོ་ཅིག་ཏུ་གནང་དགོས་རེད། དེ་ཡིན་དུས་2015ནས་བྱས་བྱས་ཨ་ནི་ཨེ་མོ་རི་མཐོ་རིམ་སློབ་གྲྭ་ལ་ང་ཚོ་ཅིག་ཨེ་མོ་རི་དང་བོད་ཀྱི་མཐུན་ཚོགས་ཅེས་པའི་ཡང་ཅིག་ལས་རིམ་ཅིག་ཡོད་རེད་ལ། བྱས་ཙང་དེ་ཡིན་དུས་དེའི་ཁོངས་གཏོགས་ནས་ལས་ཐོག་མའི་ཅིག་སྒྲོམ་གཞི་དང་སློབ་ཚན་ཅིག་རགས་ཟིན་ཅིག་བཟོས་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་སྤྱན་འབུལ་ཞུས། ད་དེ་ནས་ཕར་བྱས་བྱས་ཨ་ནི་ཡང་དེ་ཏོག་ཙམ་ཅིག་ཕར་ཁ་གསལ་དུ་བཏང་ཡ་རེད། ཅིག་ཏོག་ཙམ་ཟབ་ཏུ་བཏང་བྱས་ད་ད་ལྟའི་ཆ་ལ་ཅིག་སྒྲོམ་གཞི་ལ་མ་སོང་ན་ཡག་པོ་ཅིག་ཏུ་ཆགས་བསྡད་ཡོད། ཡིན་དུས་ད་སྒྲོམ་གཞི་ད་སྒྲོམ་གཞི་རེད། ཨ་ནི་དེ་སྒྲོམ་གཞི་གཞི་ལ་བྱས་པའི་སློབ་ཚན་ཅིག་སློབ་ཚན་ལ་མ་སོང་ན་ཡང་ད་གཞི་རིམ་རེད། འབྲིང་རིམ་རེད། ཅིག་སློབ་གྲྭ་ཆེ་བ་བྱས་བྱས་དེ་ནས་སློབ་ཚན་གསུམ་ཅིག་ཡོད་རེད། ཀེམ་པེལ་ལེ་ཤོ་ནཊ་སྐད་གྲགས་ཆེན་པོ་ཞེ་དྲག་རེད། ད་ག་ནང་བཞིན་མརཀ་གྷི་རིན་བརག་ཟེར་མཁན་འདྲ་བོ། ལིན་ཌ་ལེན་ཐེ་རི་ཟེར་མཁན་འདྲ་བོ། ཌེ་ནེལ་གོལ་མེན་ཟེར་མཁན་འདྲ་སྐད་གྲགས་ཆེན་པོ་ཞེ་པོ་དེ་འདྲ་རེད། དེ་ཚོ་འཛམ་བུ་གླིང་ཡོངས་ལ། འོ་དེ་ཚོའི་རིགས་འདི་ག་རེ་ཟེར་དགོས་རེད། ད་ཐོག་མའི་ང་ཚོ་ད་ལྟ་Secular Ethics Education གི་ད་ལྟ་draft manuscript འདི་བཟོ་དུས་ཡང་ད་ཁོ་ཕི་རེམ་ཝརཀ་བཟོ་འདྲ་བོ་ཅིག་རེད་བ། རྒྱབ་ལྗོངས་བཟོ་འདྲ་བོ་འཆར་གཞི་བཟོ་འདྲ་བོ་ཅིག་རེད་བ། འདི་བཟོ་དུས་འདི་ཚོ་ཚང་མ་བཟོས་ནས་ཡང་བསྐྱར་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་པའི་ཐོག་ནས་ཚོགས་འདུ་ཚོགས། གོ་བསྡུར་བྱས། སྐྱོན་ཆ་ག་རེ་འདུག་ཚིག་གི་སྐྱོན་ཆ་ག་རེ་འདུག་དོན་གྱི་སྐྱོན་ཆ་ག་རེ་འདུག་ཨ་ནི་ད་ག་ནང་བཞིན་གྱི་ད་ལྟ་མི་མཁས་པ་འདི་ཚོ་ལ་བསྡུས་ནས་ཡང་གོ་བསྡུར་བྱས་འདུག་བྱས་ནས། ད་འདི་ག་རེ་ཟེར་ཕི་རེམ་ཝརཀ་བཟོ་རུབ་འདི་ད་གཏན་འབེབས་ཡག་པོ་ཆགས་བསྡད་ཡོད་རེད། བྱས་ཙང་སྒྲོམ་གཞི་འདི་ཡག་པོ་ཆགས་བསྡད་ཡོད་ཙང་ད་ལྟ་ང་ཚོས་ད་འདི་Secular Ethics འདི་སློབ་གྲྭ་ཁག་ལ་བསླབ་ཀྱི་ཡིན་ཟེར་བྱས་ད་ཚོགས་པ་མང་པོ་ཅིག་ལ་འབྲེལ་བ་བྱེད་ཡོང་དུས་ད་སྒྲོམ་གཞི་འདི་དཔེ་ཧ་ལས་རེད་ཤག་འདི་ལས་ལྷག་ཡོང་ངེས་མི་འདུག་སྒྲོམ་གཞི་འདི་ང་ཚོ་ཚང་མས་ཀྱི་འདི་ད་ག་རང་བྱེད་ཀྱི་ཡིན། ཨེ་མོ་རི་གིས་བཟོས་བཞག་པ་ད་ག་རང་བྱེད་ཀྱི་ཡིན། འདུག་ཆགས་བསྡད་ཡོད་རེད། འདི་ག་རེ་ཟེར་ན། ཁོ་དང་པོ་བཟོ་དུས་ནས་དངོས་གནས་མཁས་པ་དང་ཚད་ལྡན་དེ་འདྲའི་གོ་བསྡུར་བྱས་ནས་བཟོས་པ་ཡིན་ཙང་འོ་འདུག་ཆགས་བསྡད་ཡོད་རེད། ད་སློབ་ཚན་བཟོ་ཡོང་དུས་ད་ད་ལྟ་ཁྱེད་རང་གི་དྲི་བ་དངོས་གནས་དེ་རེད་བ། དེ་སློབ་ཚན་བཟོ་ཡོང་དུས་ད་སློབ་ཚན་དེ་ད་ལྟ་འདི་ཕི་རེམ་ཝརཀ་སྒྲོམ་གཞི་དེ་ལ་གཞི་བཞག་བྱས། ཨེ་ནས་ས་གནས་སོ་སོ་གི་ཡང་ཀལ་ཅར་ཟེར་ན་ད་རིག་གཞུང་འདྲ་མི་འདྲ་ཡོད་དུས་ད་རིག་གཞུང་དེ་ལ་ཡང་བསམ་བློ་བཏང་ན་མ་གཏོགས་ཡོང་གི་མ་རེད་བ། འོ་དེ་དང་མཐུན་པ་བྱས་ནས་ཨེ་ནས་སྒྲུང་བཟོ་འདྲ་བོ་དང་དཔེ་བཟོ་འདྲ་བོ་དང་གི་ཉམས་མྱོང་གི་གནས་ཚུལ་བཟོ་འདྲ་བོ་ག་རེ་ཡིན་ན་ཡང་དེ་རྒྱབ་ཆོག་གི་ཡོད་རེད། བརྒྱ་ཆ་100ཐམ་པ་གཅིག་བཟོས་ནས་དེ་རང་ཚང་མ་བསླབ་དགོས་རེད་ཟེར་དེ་ཟེར་གི་ཡོད་མ་རེད། སློབ་གཞི་བཟོ་ཡ་ལས་སླ་པོ་ཡོད་མ་རེད་པ། ཕྱོགས་གཅིག་ནས་སློབ་གཞི་གཅིག་བཟོ་དགོས་རེད་པས། གསར་པ་གཅིག་ཕྱོགས་གཅིག་ནས་སློབ་གཞི་དེ་ཨ་ནི་བསླབ་ཡ་ལ་འགོ་བཙུགས་བྱས་ནས་ཨ་ནི་སློབ་སྦྱོང་བྱེད་མཁན་གྱི་མི་ཡ་ཅིག་ད་ འཚར་ལོངས་བྱེད་ཡ་ལ་ཡང་ཕན་ནུས་ག་ཡོད་པ་འདི་འདྲས་ལ་ལྟ་དགོས་རེད། བྱས་དུས་ཚོད་ཁོ་དོན་གོ་ཆེན་པོ་ཞིག་ཆགས་རེད་པ། ད་གཞི་ནས་ཚར་བ་རེད། ཚར་བྱས་ནས་ཨ་ནི་རྒྱ་གར་ཚུར་འཁྱེར་ཡོང་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་ད་རིང་འདི་ཨ་ནི་ད་ཁྱབ་བསྒྲགས་བྱུང་ནས་ཞུ་ནས་འགྲིག་མི་འདུག་འགྲིག་མེད་ར་བྱས་ན་ཁྱབ་བསྒྲགས་ཡིན་ནའི་རེད། ད་དབུ་འབྱེད་ཡིན་ནའི་རེད། འདི་ད་རིང་གནང་དགོས་རེད། དེའི་ཚེ་ད་ང་ཚོས་ཀྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐད་ཡིག་དྲུག་ཡོད་རེད། བྱས་དེ་གས་དེ་ལ་ང་ཚོས་ད་ཕལ་ཆེར་བསྒྱུར་ཚར་ཡོད་རེད། ད་དེ་ནས་དེ་མ་ཡིན་པའི་གི་སྐད་ཡིག་ཡང་བདུན་ཅིག་བདུན་བརྒྱད་ཅིག་ལ་ཐབས་ཤེས་ཞུ་གི་ཡོད། ཡོད་ཚེ་ད་རིང་ཤེས་སྤྱི་བཏང་སྐད་ཡིག་14འཆར་གཞི་རེད། ད་སྐད་ཡིག་14འི་ནང་ནས་ད་རིང་དེ་ཚོགས་འདུ་བྱས་སྐབས་དེ་ལ་སྐད་ཡིག་14དེ་གས་ཚང་མ་བསྒྱུར་ཐུབ་ཡོད་མེད་ཨ་ད་གདེང་གཅིག་ངལ་གསོ་རེ་བསྡད་ཆགས་བསྡད་ཡོད། གཞན་འཆར་གཞི་དེ་སྐད་ཡིག་14རེད། ད་ཨ་མི་རི་ཀའི་ག་ད་དེ་ཌེ་ནི་ཨེལ་གོལ་མེན་ཟེར་མཁན་གྱི་ད་རྩོམ་སྒྲིག་པ་མཁས་པ། ཨ་ནི་ད་ག་ནང་བཞིན་གྱི་ཅིག་མིའི་སེམས་ཀྱི་ཐོག་ལ་ཡང་སེམས་ཁམས་རིག་པའི་ཐོག་མཁས་པ་ཁོ་རང་ཕེབས་ཡ་གནང་བ་རེད། ཁོ་རང་ཕལ་ཆེར་ཕེབས་ཀྱི་ཡོད་རེད། ཨ་ནི་དེ་ནས་ཡང་ལིན་ཌ་ཀིམ་ལི་ཟེར་མཁན་ཡང་ཤེས་ཡོན་ཐོག་ལ་མཁས་པ་ཁོ་རང་ཕེབས་ཀྱི་ཡོད་རེད། དེ་ནས་རྒྱ་གར་ནང་ནས་ཡང་རྒྱ་གར་རེད་ག་ད་ཞི་བདེ་གི་གཟེངས་རྟགས་བཞེས་མཁན་གྱི་ཀ་ལཱཤ་ས་ཏི་ཡ་དེ་ཁོ་རང་ཕེབས་ཀྱི་ཡོད་རེད། ད་དེ་ནས་ཕལ་ཆེར་ལྡི་ལིའི་མངའ་སྡེའི་གཞུང་གི་སྤྱི་ཁྱབ་བློན་ཆེན་གཞོན་པ་དང་ཨ་ནི་ཤེས་རིག་བློན་ཆེན་ད་ཁོ་རང་ཕེབས་ཡ་རེད། བྱས་དུས་ཙམ་ད་རིང་དེ་ཕེབས་ཡ་དེ་ག་དེ་ང་ཚོས་ཀྱི་མིང་ཆེན་པོ་དང་གོ་གནས་ཆེན་པོ་དང་འདི་འདྲའི་སྐད་ཆ་གང་ཡང་མ་རེད། དེ་དངོས་གནས་དྲང་གནས་ཀྱི་ཤེས་ཡོན་ཐོག་ལ་དོན་གཉེར་བྱས། ཤེས་ཡོན་ཐོག་ལ་ཡ་ད་འགྱུར་བ་བཏང་ཡ་འདི་གང་མང་མང་ད་ལྟ་ཞུ་བ་རེད། བྱས་ཙང་ད་ལྟའི་ཆར་འཛམ་བུ་གླིང་ནང་ནས་རྒྱལ་ཁབ་ཕལ་ཆེར་32 33བྱས་མི་ཡོང་། དེ་འདྲ་ཅིག་དང་ཨ་ནི་མི་ཕལ་ཆེར་ཕྱི་ལོགས་ནས་རྒྱ་གར་མ་བསྡད་པའི་ཕྱི་ལོགས་ཡོང་མཁན་ཕལ་ཆེར་མི་300ལྷག་ཙམ་ཅིག་རེད་ལགས་འོང་། དེ་འདྲ་ཅིག་ཐུབ་རེད་བསམ་འདུག་སྐྱབས་མགོན་རིན་པོ་ཆེ་དགོངས་པ་བཞེས་ས་ལྟེ་བ་དེ་ད་ལྟ་ཕྱག་དེབ་དཔེར་ན་ཆ་བཞག་པ་ན་སྡོང་ལོ་གསར་པའི་བླང་དོར་གྱི་ཚུལ་ཟེར་དེ་ཐོན་ཡ་ད་2000གི་ལོ་དེ་ཐོན་པ་རེད། ད་ག་ད་1999འི་ལོ་ལ་ཐོན་པ་རེད། ད་2000 སྡོང་ལོ་གསར་པ་མ་ཤར་གོང་དེ་རེད། དེ་ཡིན་ནའི་དེ་ནང་ལ་ཡོད་པའི་བརྗོད་བྱའི་གནད་འགག་དེ་གའི་མང་པོ་ཅིག་སྐྱབས་མགོན་རིན་པོ་ཆེ་སྔས་མ་79ལོ་ལ་ཡ་ཨ་རི་ཐོག་མ་ཆིབས་བསྒྱུར་གནང་ཡ་དབུ་ཚུགས་པ་ནས་བཟུང་ནས་གཏམ་བཤད་ག་འདྲ་གསུང་བཤད་གནང་ཡ་ནང་ལོགས་ལ་ཚུད་པ་ཅིག་དང་། ཨ་ནི་དེའི་གོང་ལ་ཡ་དཔེར་ན་སྔ་ས་སྔ་ས་73ལོ་ལ་ཡ་ཨིང་ལན་ཆིབས་བསྒྱུར་དང་ཡུ་རོབ་ཆིབས་བསྒྱུར་གནང་པའི་གསུང་བཤད་དེ་ཚོ་ནང་ལ་མཇལ་བ་ཡིན་ན་ཁོར་ཡུག་སྲུང་སྐྱོབ་གལ་ཆེན་པོ་ཡིན་པ་དང་། འགྲོ་བ་མི་གཅིག་གྱུར་གྱི་ལྟ་བ་གལ་ཆེན་པོ་ཡིན་པ་དང་། ཨ་ནི་གང་ལྟར་ཅིག་གཞན་ཕན་གྱི་བློ་དེ་གལ་ཆེན་པོ་ཡིན་པ་དང་། ཨ་ནི་ལྷག་པར་དུ་ནང་ཆོས་ཀྱི་སེམས་ཁམས་རིག་པ་དང་དེ་བ་ནས་ཚུར་ལེགས་ཆ་ལེན་བྱས། ཨ་ནི་གང་ལྟར་ང་ནང་ཆོས་ནང་པ་ཅིག་ཡིན་པས། ནང་པ་ད་རེད་དེ། ཡིན་ནའི་ངས་འཛམ་གླིང་གཞན་དག་ལ་ཡང་འགྲོ་བའི་སྐབས་ལ་ཡང་ནང་པ་སྤེལ་ཡག་གི་དང་ནང་པ་ཁྱབ་སྤེལ་བྱེད་ཡག་ལ་ང་དབྱིངས་མེད། ངའི་ཀུན་སློང་དེ་མེད། ངའི་ཀུན་སློང་དེ་ཨ་ནི་ཅིག་ནང་པའི་གཞུང་ནས་བཤད་བཞག་པ་དང་། ལྷག་པར་དུ་ནང་པའི་གཞུང་ལ་སེམས་ཁམས་རིག་པའི་རྣམ་གཞག་དེ་གི་དེ་ཕྱུག་པོ་ཞེ་པོ་ཅིག་ཡོད་པ་ཙང་། དེ་ནས་ཚུར་ལེགས་ཆ་བླངས་བྱས། ཨ་ནི་འགྲོ་བ་མིའི་སྤྱི་ཡི་གི་བདེ་དོན་ཐོག་ལ་ཡང་ཕན་ཐོགས་བྱེད་ཡག་དང་ཞབས་འདེགས་ཞུ་ཐུབ་ཡག་ཅིག་ངའི་ཀུན་སློང་འདི་ཡིན་ཟེར་ནས་བཀའ་གནང་ཡག་དེ་70དོན་གྲངས་འདི་བ་ནས་གསུང་གི་འདུག་བ། ད་ལྟ་སྡོང་ལོ་གསར་པའི་ཕྱག་དེབ་དེ་ད་ག་འདྲ་ཐོག་མར་ཅིག་སྒྲིག་འཛུགས་དང་ལྡན་པའི་ཐོག་ནས་གོ་རིམ་བསྒྲིགས་བྱས། ཨ་ནི་འདི་ག་འདྲ་དེབ་གཅིག་གི་ནང་ལོགས་ལ་ཡང་ཤོང་པ་བྱས་བྱས་ཁྱབ་སྤེལ་བྱས་ཏེ་ཐོག་མ་དེ་ནས་བྱུང་བ་རེད་དེ། དགོངས་པ་བཞེས་སྟངས་དང་གསུང་བཤད་གནང་སྟངས་དང་དེ་ཚོའི་ནང་ལ་ད་ག་རོ་ག་རོ་སྔ་པོ་རེད། ད་ད་ལྟ་སྐྱབས་མགོན་རིན་པོ་ཆེ་གནད་འགག་ལྟེ་བ་དེ་ག་རེ་དགོངས་ཀྱི་ཡོད་རེད་ལབ་ན། ད་ལྟའི་དུས་ཚོད་ལ་ཡ་གོ་ལ་གཅིག་གྱུར་ཆགས་བྱས། དཔལ་འབྱོར་དང་ཁོར་ཡུག་གི་གནས་སྟངས་དང་། ཨ་ནི་གཅིག་འགྱུར་འགྲོས་དང་འདི་འདྲའི་གི་ཐོག་ནས་འཛམ་བུ་གླིང་འདི་ཆུང་རུ་ཆུང་རུ་ཆུང་རུ་ཕྱིན་བྱས། ཨ་ནི་གང་ལྟར་གོ་ལ་གཅིག་གྱུར་ཆགས་དུས་ག་ལ་དེའི་གནས་སྐབས་འདི་ནང་ལོགས་ལ་ཡ་ཨ་ནི་བསམ་བློ་བཏང་སྟངས་འདི་ད་ང་རང་ཚོ་སྔས་མ་གི་བསམ་བློ་བཏང་སྟངས་འདི་དཔེར་ན་བོད་པ་ཡིན་ན་བོད་པ་རྐྱང་རྐྱང་གི་བསམ་བློ་བཏང་སྟངས་གཞན་དག་ནས་གང་ཡང་ལེན་གྱི་མེད་བསམ་བསམ་དེའི་བུ་སུ་དོག་པོ་མ་བྱས་པ་བྱས། གཅིག་གང་ལྟར་གཅིག་ལེགས་ཆ་དེ་ཕྱོགས་ག་བ་ཡིན་ནའི་ལེན་ཡག་གི་གོ་སྐབས་ཡོད་དུས་ག་ལ། ཨ་ནི་གང་ལྟར་སྐྱབས་མགོན་རིན་པོ་ཆེ་ད་གང་ལྟར་དགུང་ལོ་ཆུང་ཆུང་ནས་ནང་པའི་གཞུང་ལ་སློབ་སྦྱོང་གནང་བ་རེད། ཨ་ནི་མཚན་ཉིད་ཀྱི་གཞུང་ལ་དང་གཞུང་ཆེན་པོ་དེ་ཚོ་སྦྱངས་པ་གནང་བ་ཡིན། གང་ལྟར་གསན་བསམ་ཤུགས་ཆེན་པོ་གནང་བ་ཡིན་ཙང་། དེ་འདྲའི་གི་ཐོག་ནས་ཕ་ནས་ནང་ཆོས་ཀྱི་གཞུང་ནས་སེམས་ཁམས་རིག་པའི་རྣམ་གཞག་བཤད་པ་ཕྱུག་པོ་ཞེ་པོ་ཅིག་ཡོད་དུས་ག་ལ། ད་དེ་དང་ཚན་རིག་གཉིས་ཟུང་འབྲེལ་གྱི་ཐོག་ནས་ཨ་ནི་གང་ལྟར་བཟང་སྤྱོད་དང་ཡ་རབས་སྤྱོད་བཟང་དང་། ཨ་ནི་གཅིག་བླང་དོར་གྱི་ཚུལ་དང་། ཨ་ནི་སེམས་ཁམས་རིག་པའི་འགྲོ་སྟངས་དང་དེ་ཚོའི་ཐོག་ལ་མྱོང་ཚོར་སྐོར་དང་དེ་ཚོ་སྟངས་འཛིན་བྱེད་སྟངས་དང་དེ་ཚོའི་སྐོར་དེ་གང་ལྟར་ཚན་རིག་དང་ནང་ཆོས་ཀྱི་ གཞུང་ནས་བཤད་བཞག་པའི་སེམས་ཁམས་རིག་པ་ཟུང་འབྲེལ་གྱི་ཐོག་ནས་ཨ་ནི་གང་ལྟར་བསམ་བློ་བཏང་སྟངས་དང་སྐད་ཆ་བཤད་སྟངས་དང་ཨ་ནི་གང་ལྟར་ཅིག་ཁྱབ་སྤེལ་བྱེད་སྟངས་དང་ལག་ལེན་བསྟར་སྟངས་གསར་པ་ཅིག་ད་གང་ལྟར་སྐྱབས་མགོན་རིན་པོ་ཆེ་རང་ནས་གསར་གཏོད་གནང་ཡོད་རེད། ད་དེ་ད་ལྟ་ཕྱག་དེབ་འདི་གཉིས་གལ་ཆེ་རེད་དེ། འདི་ད་དེ་དང་ཟུང་འབྲེལ་གྱི་ཐོག་ནས་ཚན་རིག་པ་མང་པོ་མཉམ་པོ་ད་ལོ་མང་པོའི་རིང་ག་བགྲོ་གླེང་གང་ལྟར་གནང་རྗེས་ཨ་ནི་ཚན་རིག་པ་དེ་ཚོ་ནང་མང་པོ་ཅིག་ཤེས་ཡོན་སློབ་ཚན་གྱི་སྡེ་ཚན་ནས་ཕེབས་ཀྱི་ཡོད་རེད། མང་པོ་ཅིག་སེམས་ཁམས་རིག་པའི་སྡེ་ཚན་ནས་ཕེབས་ཀྱི་ཡོད་དུས་ག་ལ་ཨ་ནི་གང་ལྟར་སྐྱབས་མགོན་རིན་པོ་ཆེ་བཀའ་ག་རེ་གནང་དགོས་རེད་བསམ་ན་ད། ཆོས་ཀྱི་ལྟ་བ་ལ་ཡ་ཆོས་ལུགས་ཀྱི་ལྟ་བ་ལ་གཞི་ལ་མ་བཞག་པས་ན་འོ་ན་འགྲེལ་བཤད་ག་འདྲས་སེ་རྒྱག་དགོས་རེད་ཟེར་ལབ་དུས་ག་ལ་ཨ་ནི་ཚན་རིག་གིས་དཔྱད་པ་བྱས་པའི་གྲུབ་དོན་དང་གཅིག་ང་རང་ཚོ་འགྲོ་བ་མི་གཅིག་གྱུར་གྱི་ཉམས་མྱོང་དང་ཐུན་མོང་གི་ཉམས་མྱོང་དང་གཉིས། ཨ་ནི་གསུམ་པ་དེ་common sense་ལབ་སྟེ་ཨ་ནི་ང་རང་ཚོའི་རྣམ་དཔྱོད་བེད་སྤྱོད་བྱས་ནས་ཕན་ཚུན་ལ་བལྟས་བྱས་ད་གང་ལྟར་སེམས་པ་ལྷོད་ལྷོད་བྱེད་མཁན་གཞན་ལ་བརྩེ་བ་བྱེད་མཁན་གྱི་མི་དེ་སྐྱིད་པ་འདུག་ཡང་ཁོང་ཁྲོ་རྐྱང་རྐྱང་བྱས་རང་དོན་ཁོག་བཅུག་བྱེད་མཁན་གྱི་མི་དེ་སྐྱིད་པ་འདུག་ཁྱིམ་ཚང་འདི་ཚོའི་ནང་ལོགས་ལ་སྐྱིད་མ་སྐྱིད་ག་འདྲ་འདུག་དེ་ཚོ་རེད་དེ་ཁོ་ཅིག་རྣམ་དཔྱོད་བེད་སྤྱོད་བྱས་བྱས་ནི་གང་ལྟར་དེ་གསུམ་གྱི་ཐོག་ནས་ནི་ཏན་ཏན་ཡ་རབས་སྤྱོད་བཟང་གི་གསལ་བཤད་བྱེད་ཡ་དང་ཡ་རབས་སྤྱོད་བཟང་གི་གང་ལྟར་རྩ་བ་ཚུགས་ཐུབ་ཡ་ཅིག་ཡོང་གི་རེད་ཟེར། ད་གང་ལྟར་ཚན་རིག་གི་གྲུབ་དོན་གཅིག་གང་ལྟར་འགྲོ་བ་མི་གཅིག་གྱུར་གྱི་ཉམས་མྱོང་ཐུན་མོང་གི་ཉམས་མྱོང་གཉིས། གསུམ་པ་དེ་ནི་རྣམ་དཔྱོད་བེད་སྤྱོད་བྱས་བྱས་དེ་གསུམ་གྱི་ཐོག་ནས་ད་འདི་གང་ལྟར་སྙིང་པོ་རུ་བ་ད་འདི་རེད། འདི་གང་བབས་ཀྱི་ཡོད་རེད་མ། རྒྱ་གར་གྱི་secular་ཟེར་ཡག་དེ་ལ་ཡ་འགྲེལ་བཤད་རྒྱབ་སྟངས་མི་འདྲ་བ་ཁ་ཤས་ཅིག་ཡོད་རེད། དེ་ནང་ནས་ད་ཡོངས་གྲགས་ར་བ་དེ་བདག་ཉིད་ཆེན་པོ་གྷན་དྷིས་གསུངས་པའི་ཆོས་ལུགས་ཡོངས་རྫོགས་ལ་ཡ་གཅིག་གྱུར་གྱི་དད་མོས། སར་བ་དྷརྨ་སམ་བྷ་བ་ཟེར། ཆོས་ཅིག་ཡིན་ཕྱིན་ཆད་ད་གཅིག་གྱུར་གྱི་དད་མོས་ཞུ་ཡག་གི་ཡུལ་ཅིག་ལ་བརྩི་དགོས་ཀྱི་རེད། རང་རང་གི་ཆོས་ལུགས་ག་རེ་ཉམས་ལེན་བྱེད་ཀྱི་ཡོད་པ་དེ་ལོགས་ཀ་རེད། བྱས་ནས་གྷན་དྷིའི་དགོངས་ཚུལ་དེ་རེད། ད་ཡིན་ནའི་ད་ལྟ་རྒྱ་གར་ནང་ལ་ཡ་དབྱིན་ཇི་སྐད་ཀྱི་secularism་ཟེར་ཡ་དེ་འགྲེལ་བཤད་རྒྱབ་སྟངས་མི་འདྲ་བ་ཁ་ཤས་བྱུང་བ་རེད། རྒྱ་གར་གྱི་ཐོག་མའི་རྩ་ཁྲིམས་ཀྱི་ནང་ལ་དེའི་ཚིག་དེ་འཁོད་ཡོད་མ་རེད། དེ་རྗེས་མ་རྩ་ཁྲིམས་བསྐྱར་བཅོས་ཅིག་གི་སྐབས་ལ་ཡ་རྩ་ཁྲིམས་ཀྱི་སྔོན་ཇུས་ཀྱི་ནང་ལ་འཁོད་པ་རེད། secularism་ཟེར་ཡ་དེ་འཁོད་པ་རེད། secularism་ཟེར་ཡ་རྒྱ་གར་གྱི་སྐད་ལ་བསྒྱུར་ཧིན་དི་ནང་ལ་བསྒྱུར་བའི་སྐབས་ལ་ཡ་དྷརྨ་ནིར་པེཀྵ་ཆོས་ལ་མ་བརྟེན་པ། ཆོས་ལ་མ་བརྟེན་པ་ནི་ཆོས་ལ་ལྟོས་མེད། དྷརྨ་ནིར་པེཀྵ་ཆོས་ལ་ལྟོས་མེད་བརྗོད་པ་རེད། དེ་ནས་ཡང་བལྟས་སོང་ན་དེ་འགྲིག་གི་མི་འདུག་ཆོས་ལ་ལྟོས་མེད་ཟེར་ཡ་དེ་བལྟས་ཁྱབ་ཆེ་དྲགས་ཀྱི་འདུག་བྱས་ནས་པན་ཐ་ནིར་པེཀྵ། པན་ཐ་ཟེར་དུས་སྐབས་ལ་ང་ཚོས་བྱས་པ་ཡིན་ན་ཆོས་བརྒྱུད་ཀྱི་བཟོ་འདྲ་ཅིག་རེད། ང་ཚོ་བོད་ལ་ཡ་ཆོས་ལུགས་བྱས་པ་ཡིན་ན་སངས་རྒྱས་ཀྱི་ཆོས་ལུགས་བྱས། ཨ་ནི་ཡང་ཆོས་བརྒྱུད་བྱས་པ་ཡིན་ན་རྙིང་མ་བཀའ་བརྒྱུད་ས་སྐྱ་ཟེར་དེ་ནང་བཞིན་རྒྱ་གར་ནང་ལོགས་ལ་སྤྱིར་བཏང་ས་ན་ཏན་དྷ་རམ་ཟེར་ཡ་གཅིག་བྱས། ཨ་ནི་དེའི་ནང་ལོགས་ལ་ཡ་སིག་ཇེན། སང་ཁེ་དེ་འདྲ་དེ་འདྲ་མང་དབྱེ་བ་ཕྱེ་ཡོང་དུས་ག་ལ་ཡང་ཁོ་རང་ཅི་ད་ལྟ་ཁོ་ཚོའི་བེད་སྤྱོད་བཏང་ཡ་དེ་པན་ཐ་ནིར་པེཀྵ་ཟེར་ཡ་དེ་རེད། ཆོས་བརྒྱུད་ལ་ལྟོས་མེད་ཟེར་ཡ། ནིར་པེཀྵ་ཟེར་ག་ལ་ལྟོས་པ་མེད་པ་ཟེར་ཡ་དེ་རེད། དེ་ནུབ་ཕྱོགས་པའི་བཤད་པ་རྒྱབ་སྟངས་ནང་བཞིན་གྱི་ཆོས་འགོག་རིང་ལུགས་དང་ཆོས་འགལ་རིང་ལུགས་ལ་བསམ་གྱི་ཡོད་མ་རེད། ད་གང་ཅི་གཞུང་འཛིན་གྱི་ཆབ་སྲིད་དབང་འཛིན་པ་དེ་ཚོས་ཆབ་སྲིད་དབང་འཛིན་པ་བྱས་ནས་མི་འདུག་གཞུང་གི་ཆོས་འདི་ཡིན་ཟེར་ཡ་ཅིག་མེད་པ་ཅིག་གཞུང་ཆོས་འདི་ཡིན་ཟེར་ཡ་མེད་པ་ཅིག་གཞུང་གི་ངོས་ནས་ཆོས་ལུགས་ཡོངས་རྫོགས་ལ་ཡ་མ་ལྟོས་པ་བྱས་ནས་གང་ལྟར་ད་གཞུང་གི་ཆོས་ལུགས་ལ་མ་ལྟོས་པ་ཟེར་ཡ་དེ་ཁོ་རང་ཚོའི་བཤད་པ་རྒྱབ་སྟངས་དེ་ཁྲིམས་བཟོའི་ལས་དོན་གྱི་ཐོག་ལ་ཆོས་ཀྱི་ཐེ་ཇུས་མེད་པ་ཅིག་ད་ཡིན་ནའི་ད་ཆ་ཚང་100%ཐམ་པ་ཡོང་གི་ཡོད་རེད་ཟེར་ན་དེ་ཡོང་གི་ཡོད་མ་རེད། ཡིན་ནའི་ཁོ་ཚོའི་བསམ་ཚུལ་དེ་རེད། དེ་ཡིན་དུས་སྐབས་ལ་ཡ་secular ethics། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡ་དེ་རྒྱ་གར་གྱི་ད་ལྟའི་གཞུང་གིས་འཛིན་བཞིན་པའི་སྲིད་བྱུས་ཁག་དང་འགལ་བ་གང་ཡང་ཡོད་མ་རེད། ཁོ་རང་ཚོས་secular་ཟེར་ཡ་དེ་དང་ཕལ་ཆེར་ཕལ་ཆེར་ད་གཅིག་པ་འགྲོ་ཐུབ་ཡ་ཅིག་རེད། ཡིན་ནའི་ང་ཚོས་ཆོས་ལུགས་ལ་མ་ལྟོས་པ་ཟེར་ཡ་དེ་མ་ལབ་པ་བྱས་ཆོས་ལུགས་ལ་མ་བརྟེན་པ་ཟེར་ཡ་དེ་ལབ་པ་རེད། མ་ལྟོས་པ་དང་མ་བརྟེན་པ་གཉིས་པོ་དེ་ལ་ཏོག་ཙམ་ཁྱད་པར་ཡོད་རེད། ཚིག་གོ་དོན་གྱི་ཆ་ནས། དེ་ཡིན་ཙང་རྒྱ་གར་གྱི་ནང་ལོགས་ལ་ཡ་ད་ལྟ་ནུབ་ཕྱོགས་ཀྱི་ལུང་པ་ཁ་ཤས་ནང་ལ་ཡོད་པ་ནང་བཞིན་གྱི་secular་ཟེར་ཡ་གི་ཚིག་དེ་ལ་རྒྱ་གར་ནང་ལ་དེ་ག་ཚིག་དགག་བྱ་གང་ཡང་ཡོད་མ་རེད། ནུབ་ཕྱོགས་ལ་ཡང་ཅིག་secular ethics་ལབ་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་གི་དགོངས་པ་བཞེས་དེ་ཏག་ཏག་ཅིག་གནས་ཀྱི་མི་འདུག་ཅེས་བྱས། ང་ཚོས་ཅིག་སློབ་སྟོན་པ་མང་པོ་ཅིག་ཡོད་རེད་ལ། ཅིག་ནུབ་ཕྱོགས་ལ་ད་secular ethics་ཅེས་བྱས་ཐ་སྙད་བེད་སྤྱོད་བྱས་པ་ཡིན་ན་ཏོག་ཙམ་ཅིག་ད་སློབ་གྲྭ་ཁག་གི་སློབ་ཚན་ནང་ལ་ལས་ཏོག་ཙམ་ཁག་པོ་བྱེད་ས་རེད། གང་ཡིན་ཟེར་ན་ཕ་མ་ཡེ་ཤུ་མགོ་མཁྲེགས་པོ་ཡོད་མཁན་མང་པོ་ཅིག་ཡོད་རེད། ད་དེ་ཚོས་ཀྱི་སློབ་ཚན་ཅིག་ཆོས་ལུགས་དང་འགལ་ཟླ་ འགྲོ་བའི་ཅིག་སློབ་ཚན་ཅིག་འཁྱེར་ཡོང་ཡིན་ན་ཡང་ཅིག་ཁོ་རང་ཚོའི་ཆོས་ལུགས་ཡིད་ཆེས་ལ་གནོད་ཀྱི་རེད་བསམ་གྱི་འདུག་ཡིད་འཚབ་ཡོང་བ་ཡོང་སྲིད་ཀྱི་རེད། བྱས་ཙང་འདི་ཡིན་དུས་སེ་ཀུ་ལར་བེད་སྤྱོད་མེད་པ་བྱས། ཡང་ན་ནི་ཡུ་ནི་ཝར་སལ་ཡོངས་ཁྱབ་ཀྱི་བཟང་སྤྱོད། ད་ཡོངས་ཁྱབ་ཀྱི་བཟང་སྤྱོད་ཟེར་དུས་ཙམ་པ་ཡང་ཡུ་ནི་ཝར་སལ་ཟེར་ཡ་ལ་ནུབ་ཕྱོགས་ལ་ཡང་དེ་དཀའ་ངལ་ཅིག་འཕྲད་ཡོང་གི་འདུག་རིགས་གཅིག་གིས་ཡང་ཡུ་ནི་ཝར་སལ་ཟེར་ཏེ་ཡོངས་ཁྱབ་བཟང་སྤྱོད། ཡོངས་ཁྱབ་ཀྱི་ཐ་སྙད་ཅིག་ཡོད་རེད་བ་ལ། ཡུ་ནི་ཝར་སལ་ཡོངས་ཁྱབ་ཀྱི་ཐ་སྙད་བེད་སྤྱོད་དེ་གཅིག་གིས་དཔེ་ཆ་ཚང་ལོ་ལ་ད་ག་བ་ཡིན་ན་གནས་ཚུལ་ཁོར་ཡུག་དང་གནས་སྟངས་ག་བ་ཡིན་ན་ཆ་ཚང་ལ་ཁོ་ཅིག་ཏག་ཏག་ཁོ་རང་ཅིག་འཇུག་པོ་ཡོང་ཐུབ་ཀྱི་ཡོད་པ། འོ་དེ་ཡོང་ཡ་ཅིག་ཡོད་མ་རེད་ཟེར་བ། ད་ཁོང་ཚོ་གི་ཅིག་སྤྱི་ཚོགས་སོ་སོ་ལ་གོམས་གཤིས་ཐ་དད་པ་ཡོད་རེད། ཁམས་དང་མོས་པ་ཐ་དད་པ་ཡོད་རེད། དེ་འདི་ཡིན་དུས་ཙམ་པ་ཅིག་ད་ལྟ་སློབ་ཁྲིད་ཀྱི་ད་བརྗོད་གཞི་གཅིག་གི་ཆ་ཚང་པ་ཁོར་ཡུག་དང་རིག་གཞུང་དང་ཅིག་ཐ་དད་པ་ཚང་མ་ལ་ཅིག་རན་པོ་ཡོང་ཡ་ཡོད་མ་རེད། བྱས་ཙང་འདི་ཡིན་དུས་ཡུ་ནི་ཝར་སལ་ཟེར་ན་འགྲིག་གི་མི་འདུག་ཅེས་ནས་འདི་ལ་དགག་བྱ་ཅིག་སླེབས་དགོས་རེད། ད་ཅིག་འདུག་ཅེས་ཡོང་དུས་ད་མ་ད་ཆ་ཚང་ཅིག་ལ་དཀའ་ངལ་ཅིག་ད་འདུག་སྤྲད་ཡོང་དུས་ད་ཅིག་རན་ཤོས་དེ་ག་རེ་རེད་འདུག་ཅིག་ད་ཅིག་མི་མང་པོ་དང་གོ་བསྡུར་བྱས་ཨ་ནི་གྲོས་བསྡུར་བྱས་ཅིག་འདུག་བྱས་པའི་མཐའ་མ་དེ་ལ་ཨ་ནི་compassion based ethics བྱས་ན་ག་འདྲས་འདུག་བྱམས་བརྩེ་གཞི་ལ་བྱས་པའི་ཨ་ནི་བཟང་སྤྱོད། ད་དེ་གོང་ས་མཆོག་གིས་ཨ་ནི་ཅིག་ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དེ་གའི་གཞི་རྟེན་མ་སོང་ན་བྱམས་པ་དང་སྙིང་རྗེ་ཡིན་ཟེར་གསུང་གི་ཡོད་རེད་བ་ལ། དཔེར་ན་སྐྱབས་མགོན་རིན་པོ་ཆེ་ནས་ལྗགས་རྩོམ་གནང་བའི་ཕྱག་དེབ་དེ་ཚོ་ནང་ལ་དེ་བྱམས་བརྩེ་དེ་གཞི་རྟེན་ལྟ་བུ་ཡིན་ཟེར་བཀའ་གནང་གི་ཡོད་རེད། བྱས་ཙང་འདི་ཡིན་དུས་གོང་ས་མཆོག་ལ་དུ་ཡར་སྙན་སེང་ཞུས་པ་རེད། དེ་འདི་ཏག་ཏག་ཡག་པོ་འདུག་བཀའ་གནང་ནས་བཀའ་འཁྲོལ་བྱས། ཨ་ནི་དེ་རིང་ཁ་སང་ང་ཚོས་ཀྱི་ད་compassion based ethics བྱས་ནས་འོ་དེ་ལྟེ་གནས་དེ་གི་ཅིག་མིང་གི་ཟུར་དེ་ལ་compassion based ethics ད་བྱམས་བརྩེ་གཞི་ལ་བྱས་པའི་ཅིག་སྤྱོད་ཚུལ་ཟེར་བ་རེད། ད་བཟང་སྤྱོད་ཀྱི་མིང་དེ་སླེབས་ཡ་དེ་དེ་རེད་ལ། ད་ག་ད་སྐྱབས་མགོན་རིན་པོ་ཆེ་གིས་ཆོས་དང་མ་འབྲེལ་བའི་བཟང་སྤྱོད་བསླབ་ཡས་དེ་ནང་ལོགས་ལ་ད་ལྟ་སོ་ཤལ་ཨི་མོ་ཤི་ནལ་བསླབ་ཡས་དེ་འདི་ནང་འདུ་གི་ཡོད་རེད། དེ་ཡིན་ན་ད་ལྟ་སོ་ཤལ་ཨི་མོ་ཤི་ནལ་བསླབ་ཡས་དེ་གིས་སྐྱབས་མགོན་རིན་པོ་ཆེའི་དགོངས་བཞེད་ཆ་ཚང་སྒྲུབ་ཐུབ་ཀྱི་ཡོད་མ་རེད་ད། དཔེར་ན་སྐྱབས་མགོན་རིན་པོ་ཆེ་གིས་ཆོས་དང་མ་འབྲེལ་བའི་ཨ་ནི་བཟང་སྤྱོད་བསླབ་ཡས་དེ་ནང་ལོགས་ལ་ཡ་ཨ་ནི་བྱམས་པ་གལ་ཆེན་པོ་རེད། མི་ལ་བརྩེ་བ་བྱེད་དགོས་རེད། སྙིང་རྗེ་སྒོམ་དགོས་རེད་འདུག་ལབ་ན་ཕན་ཐོགས་མ་རེད་བཀའ་གནང་གི་ཡོད་རེད་བ། ད་འདི་ད་ཆོས་ལུགས་ག་ད་ཆོས་ལུགས་པ་ཚོ་གི་བསླབ་སྟངས་དེ་རེད་བ། དེ་མ་བྱས་ན་ཁྱེད་རང་སྐྱེ་བ་ཕྱི་མ་དམྱལ་བ་ལ་འགྲོ་གི་རེད། ཨ་ནི་དཀོན་མཆོག་དགོངས་པ་འགལ་གི་རེད་འདུག་ཟེར་བྱས་བྱེད་དགོས་རེད་ད། བྱེད་དགོས་རེད་ད། བྱེད་དགོས་རེད་ད། སྐྱབས་མགོན་རིན་པོ་ཆེ་ག་རེ་བཀའ་གནང་གི་རེད་ཟེར་ན་ད་དེ་བྱེད་དགོས་རེད་ད། བྱེད་དགོས་རེད་ད་ཟེར་དེ་གི་ཤུགས་ཐེབས་ཀྱི་མ་རེད། ད་དེ་དཔེར་ན་བྱམས་པ་དང་བརྩེ་བ་དེ་གི་དེ་ང་རང་ཚོ་འགྲོ་བ་མིའི་གི་རྩ་བའི་རང་བཞིན་གྱི་ཆ་ཤས་ཡིན་པ་དང་། ཨ་ནི་སེམས་ཇི་ཙམ་གྱིས་གཞན་ལ་བརྩེ་བ་བྱེད་ཐུབ་ན་དེའི་ཚོད་ཀྱིས་སོ་སོ་སེམས་སྐྱིད་པ་དང་ལྷོད་པ་ཡོང་གི་ཡོད་པ་དང་། ཨ་ནི་གང་ལྟར་ཅིག་དངངས་སྐྲག་གི་ཉུང་རུ་འགྲོ་གི་ཡོད་པ་དང་། དངངས་སྐྲག་རིགས་མང་པོ་ཅིག་རང་དོན་ཁོག་བཅུག་བྱས་བྱས་ང་རྐྱང་རྐྱང་ང་རྐྱང་རྐྱང་བསམ་ཡོང་དུས་ག་ལ་གུ་དོག་པོ་ཞིག་སེམས་གུ་དོག་པོ་ཞེ་པོ་ཆགས་བྱས་དངངས་སྐྲག་དེ་ཆེ་རུ་འགྲོ་གི་ཡོད་རེད་བ། ཇི་ཙམ་གྱིས་ཡང་སེམས་གུ་ཡངས་ཡོད་ན་ཁོ་དངངས་སྐྲག་དེ་ཆུང་བ་དང་། དེ་འདྲའི་གི་ཐོག་ནས་སེམས་ཀྱི་འགྲོ་སྟངས་ཀྱི་ཐོག་ནས་ཁོ་བཟང་དང་ངན་གྱི་ཁྱད་ཆོས་དེ་གི་དེ་ཅིག་དགེ་བ་དང་སྡིག་པའི་སྐད་ཆ་མ་བཤད་པ་བྱས། དགེ་བ་དང་སྡིག་པ་ཟེར་མཁན་དེ་ཡང་ཁོ་ཆོས་དང་འབྲེལ་བའི་སྐད་ཆ་རེད་བ། ད་ཅིག་སོ་སོ་ལ་གནོད་པའི་རིགས་ཅན་ག་རེ་འདུག་སོ་སོ་ལ་ཕན་པའི་རིགས་ཅན་ག་རེ་འདུག་འདུག་སེ་ཕན་དང་གནོད་ཀྱི་ཐ་སྙད་ཀྱི་ཐོག་ནས་སེམས་ཀྱི་འགྲོ་སྟངས་དེ་བསླབ་དགོས་ཀྱི་འདུག་ཅེས་བཀའ་གནང་གི་ཡོད་རེད། ད་འདི་ད་ལྟ་ཁོང་ཚོའི་social emotional learning ནང་ལོགས་ལ་ཡ་ག་ལ་གང་འཚམ་ཞིག་འདི་ནང་ཚུད་ཀྱི་ཡོད་རེད། ད་འདི་ནང་ག་རེ་འདང་གི་ཡོད་མ་རེད་ཟེར་ལབ་པ་ཡིན་ན། ཁོང་ཚོའི་འདི་ནང་ལོགས་ལ་ཡ་ད་ཅིག་ང་རང་ཚོའི་སྐྱབས་མགོན་རིན་པོ་ཆེའི་དགོངས་བཞེད་ལ་ཡ་དཔེར་ན་བྱམས་བརྩེའི་རིགས་དེ་གང་ལྟར་བློ་སྦྱང་ཡག་རང་བསླབ་ཐུབ་པ་ཡིན་ན། ད་བློ་སྦྱང་ཡག་རང་བསླབ་ཐུབ། དཔེར་ན་བྱམས་པ་སྒོམ་སྟངས་དང་སྙིང་རྗེ་སྒོམ་སྟངས་དེ་གའི་ཏོག་ཙམ་ཅིག་བློ་སྦྱང་ཡག་རང་བསླབ་ཐུབ་པ་འདི་གཅིག་བྱས། འདིའི་སྒང་ལ་ཡང་ཨ་ནི་ཅིག་འགྲོ་བ་མིའི་རིན་ཐང་བྱེ་བྲག་པ་དཔེར་ན་བཟོད་སེམས་བསྟེན་ཡག་རེད། རེད་བ། ད་ཊོ་ལེ་རན་སི། ཨ་ནི་གཞན་ལ་བརྩེ་བ་བྱེད་ཡག་རེད། ཨ་ནི་རང་ཚུགས་བྱེད་བྱས། སེལཕ་ཌི་སི་པི་ལིན། དེ་ཚོའི་གྲས་དེ་ད་ཆོས་ཀྱི་བསླབ་བྱའི་ནང་ལོགས་ལ་མང་པོ་ཡོད་པ་ཡིན་ཙང་། ད་ཆོས་དང་དམིགས་བསལ་འབྲེལ་མ་དགོས་པ་དང་དེ་ཚོ་བསླབ་ཐུབ་པ་ཡིན་ན། ད་འདི་ན་ཨེ་ཐིག་སི་ཟེར་ཏེ། ད་ལྟ་ཁོང་ཚོ་social emotional learning ནང་ལོགས་ལ་ཨེ་ཐིག་སི་གི་ཐ་སྙད་བེད་སྤྱོད་བྱེད་ཀྱི་ཡོད་མ་རེད། ད་འདི་བླང་དོར་གྱི་ཚུལ་ཟེར་ཏེ། ད་ཁོ་ཚོ་ཆོས་དང་འབྲེལ་ཡག་གི་ཉེན་ཁ་ཞིག་མཐོང་བྱས་བེད་སྤྱོད་མ་བྱས་པ། ད་སྐྱབས་མགོན་རིན་པོ་ཆེ་གིས་ད་དེ་ཨེ་ཐིག་སི་གི་ཐ་སྙད་བེད་སྤྱོད་བྱས་ན་ལ་ཡིན་གཅིག་མིན་གཅིག་ཆོས་འཁྱེར་དགོས་ཡ་ཡོད་མ་རེད། ཨེ་ཐིག་སི་ཟེར་ད་བླང་དོར་ཚུལ་ཁྲིམས་ཀྱི་སྐོར་རེད། བླང་དོར་ཚུལ་ཁྲིམས་དེ་ཕན་དང་གནོད། རང་དང་གཞན་ལ་ཡང་ཕན་པའི་རིགས་ཅན་དེ་ཨ་ནི་ལེགས་པ་ལ་བཞག་རང་དང་གཞན་ལ་གནོད་པའི་རིགས་ཅན་དེ་ཨ་ནི་མི་དགོས་པ་ལ་བཞག་བྱས་འདུག་སེ་བྱས། ཕན་གནོད་ཀྱི། རང་དང་གཞན་ལ་ཕན་གནོད་ཀྱི་ཐོག་ནས་ཨ་ནི་བླང་དོར་ཚུལ་ཁྲིམས་ཀྱི་འགྲེལ་བཤད་རྒྱབ་ཐུབ་ཀྱི་རེད། ད་དེ་ན་ད་social emotional learning འདི་སྒང་ལ་ཡ་ཆ་ཤས་ཁ་ཤས་ཤིག་སྣོན་པ་རྒྱབ་དགོས་ཀྱི་ཡོད་རེད། ད་འདི་ཡིན་ཙང་ད་ལྟ་ང་ཚོས་ ཨེ་མོ་རི་མཐོ་སློབ་ཁང་ནས་ད་ནི་ང་ཚོ་དགེ་བཤེས་བློ་བཟང་བསྟན་འཛིན་ལེགས་རྒྱས་ལགས་འབྲས་སྤུངས་བློ་བཟང་གླིང་དགེ་བཤེས་རེད། ལྷ་རམས་པ་རེད། ཁོ་རང་གི་ཐུགས་འགན་བཞེས་བྱས་ད་ད་ལྟ་ཨེ་མོ་རི་ནང་ལོགས་ལ་ཡ་ད་རྩ་བའི་ད་ལྟ་Social Emotional Learning གི་སྒྲོམ་གཞི་འདི་བཞག་ད་འདིའི་སྒང་ལ་ཡ་སྣོན་པ་བརྒྱབ་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་ཐུགས་བཞེད་ཆ་ཚང་འགྲུབ་པ་ཅིག་གི་བསམ་བློ་ཞིག་བཏང་གི་ཡོད་རེད། དེ་ནང་བཞིན་སེམས་དང་སྲོག་གི་ཚོགས་པའི་ཐོག་ནས་ཚོད་ལྟའི་ཆེད་དུ་ཡང་སྙིང་རྗེ་རྩ་བ་ལ་བཞག་པའི་སྙིང་རྗེ་བློ་སྦྱང་ཡས་ཀྱི་གཞི་བཞག་གི་ཐོག་ནས་ཡང་ཀ་རི་ཀུ་ལམ་ཅིག་བཟོས་ཡོད་རེད། ད་རིམ་པས་དེ་ལ་དེ་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེའི་དགོངས་བཞེད་དང་མཐུན་པའི་སྒོ་ནས་ད་ནི་Social Emotional Learning རྩ་བ་ལ་བཞག་བྱས་དེའི་སྒང་ལ་གང་ལྟར་སྒྲོམ་གཞི་དེ་ཆེ་རུ་བཏང་བྱས་ད་དབྱིན་ཇི་སྐད་ཆ་ལ་མ་མཚོན་ནས་ཁོ་ཚོ་དེ་སྔས་མ་དེ་མཉེན་ཆས་དེ་གའི་ཐོན་པའི་སྐབས་ལ་ཡ་ཨ་ནི་ག་ཚོད་1.0 2.0ཟེར་དེ་ཐོན་གྱི་ཡོད་པ། ཐོན་རིམ་རིམ་པ་དེ། དེ་ད་ལྟ་Social Emotional Learning་2.0ཟེར་ཅིག་ཐོན་དགོས་ཀྱི་ཡོད་རེད། ད་2.0ཟེར་ཐོན་པས་ན་ཨ་ནི་སྐྱབས་མགོན་རིན་པོ་ཆེའི་དགོངས་བཞེད་ཆ་ཚང་འགྲུབ་ཐུབ་ཀྱི་རེད། ད་ཐ་ན་ཨེ་མོ་རི་དང་Mind and Life གི་ཁོང་ཚོའི་ལས་འགུལ་དེ་གས་དེ་ད་Social Emotional Learning་2.0ཡོང་ཡས་ཟེར་དེ་ནང་ལོགས་ལ་ཨ་ནི་ག་ད་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དང་མཐུན་པ་ཅིག་ད་ཆ་ཚང་ཡས་ཅིག་ད་ཁོ་ཅིག་སོ་སོའི་མྱོང་ཚོར་སྟངས་འཛིན་བྱེད་ཡ་ཙམ་མ་ཡིན་པ། སོ་སོའི་མྱོང་ཚོར་དང་ཨ་ནི་མི་ལ་ཡང་འབྲེལ་བ་བྱེད་ཡ་རྩ་བ་ལ་བཞག་པའི་ཐོག་ནས་ཨ་ནི་ཅིག་ཇི་ཙམ་གྱིས་སོ་སོའི་བཟང་པོའི་ཡོན་ཏན་དེ་གྱིས་དེ་སྤེལ་ཐུབ་ཡ་དང་། དེ་ཡང་ཨ་ནི་ཕན་ནུས་ཀྱི་རིགས་ཅན་བསམ་བློ་འཁོར་བའི་ཐོག་ནས་ཕན་ཐུབ་ཡ་དང་ཨ་ནི་ཅིག་སེམས་པ་བཟང་པོ་ཡོང་ཡ་དང་སྙིང་རྗེ་ཅན་གྱི་མི་ཅིག་འགྱུར་ཐུབ་ཡ་ཅིག་ད་འདི་ད་མང་པོ་ཅིག་གིས་ཐབས་ཤེས་བྱེད་ཀྱི་ཡོད་རེད་ལགས། ༸གོང་ས་མཆོག་གིས་ཅིག་དགོངས་པ་གཞིར་བཟུང་གིས་ད་ཅིག་ཆོས་ལུགས་ལ་མ་ལྟོས་པའི་བཟང་སྤྱོད་ཀྱི་སྒྲོམ་གཞི་རེད། ཨ་ནི་ཅིག་སློབ་ཚན་འདི་ཚོའི་ཅིག་ད་ཅིག་ཕྱོགས་མང་པོ་ནས་ཡང་ཅིག་ད་ལྟ་Social Emotional Learning ད་ལྟ་ཚོགས་སྤྱོད་དང་སེམས་མྱོང་གི་བསླབ་གཞི་ཅིག་ཡོད་རེད་བ། དེ་ཚོ་དང་ཡང་ཅིག་ཐུན་མོང་བརྗོད་གཞི་ཐུན་མོང་བ་མང་པོ་ཅིག་ཡོད་རེད་ལ། ད་རེད་དེ། ད་ལྟ་Social Emotional Ethical Learning བྱས་ནས་ང་ཚོས་ད་དེ་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་གཞིར་བཟུང་གིས་ད་ཆོས་ལུགས་ལ་མ་ལྟོས་པའི་བཟང་སྤྱོད་ཀྱི་སློབ་ཚན་དེ་ཐ་སྙད་གསར་བ་དེ་བེད་སྤྱོད་བཏང་བ་རེད། Social Emotional Ethical Learning ཚོགས་སྤྱོད་དང་སེམས་མྱོང་ཨ་ནི་དང་ཨ་ནི་ཅིག་བཟང་སྤྱོད་ཟེར་བ་རེད་པ། ད་སྤྱོད་ཚུལ་གྱི་བསླབ་གཞི་བྱས་བྱས་འདུག་འོ་ད་དེ་རྩ་བའི་ཅིག་བརྗོད་གཞི་བརྗོད་བྱ་ཐུན་མོང་བ་ཡོད་པ་གང་ཞིག་ལ་དེ་སྒང་ལ་འཕར་མ་ཅིག་མང་པོ་ཅིག་སླེབས་ཡོང་བ་རེད། དཔེར་ན་གཅིག་དེ་ཁོང་ཚོ་attention training ཟེར་ཏེ་ད་ང་ཚོས་ཅིག་སེམས་རྩེ་གཅིག་པ་ཟེར་ན་འགྲིག་གི་རེད། ད་ལྟ་ཡིན་ན་གཙོ་བོ་དེ་ཅིག་ང་ཚོ་ཅིག་དཔེར་ན་རྣམ་གཡེང་ཅིག་ཡོད་རེད་པ། ཤེས་པ་ལ་ད་རྣམ་གཡེང་ཞེ་པོ་ཡོང་ཡ་ཅིག་ཡོད་རེད་པ། ད་རྣམ་གཡེང་མ་ཡོང་བ་བྱས་རྣམ་གཡེང་ཉུང་དུ་བཏང་ནས་ཨ་ནི་ཅིག་ད་སེམས་གནས་སུ་ར་སེམས་ད་ཅིག་རྩེ་གཅིག་པ་དེ་ཅིག་ཕྱི་ལ་དམིགས་པ་མ་ཡིན་པ་ནང་གི་ཅིག་སོ་སོ་གི་མྱོང་བ་དང་ཚོར་བ་དང་ད་དེ་ཚོ་ལ་ཅིག་ངོས་འཛིན་གྱི་ཡོང་ཡ་གི་ཆེད་དུ་ཨ་ནི་ཅིག་དེ་ནས་ཀྱི་ཅིག་དྲན་པ་དང་ཤེས་བཞིན་ལྟ་བུ། འོ་དེ་ནས་ཀྱི་ལམ་ལུགས་དང་འདི་ཚོ་ད་གལ་ཆེན་པོ་ཡིན་པ་དེ་ཁོང་ཚོས་ཀྱི་ཅིག་མཐོང་བསྡད་ཀྱི་ཡོད་རེད་ལ། ང་ཚོའི་སློབ་ཚན་འདི་ནང་ལ་ད་དེ་ཅིག་ད་ལྟ་གལ་ཆེ་བ་ཅིག་དེ་སླེབས་ཡོང་གི་རེད། ད་ཅིག་དྲན་པ་དང་ཤེས་བཞིན་བསྐྱང་ཡ་དང་ཨ་ནི་དེ་ལ་བརྟེན་ནས་ནི་ཅིག་སེམས་རྩེ་གཅིག་པ་དེ་ཚོ་ཡག་པོ་ཡོང་ཡ་དང་། ད་དེ་དྲན་པ་དང་ཤེས་བཞིན་དེ་ང་ཚོ་ད་ཅིག་སྤྱོད་ལམ་བཟང་པོ་ཡོང་བ་ལ་གལ་ཆེན་པོ་ཞེ་པོ་ཆགས་འགྲོ་གི་རེད་པ། བྱས་ཙང་འདི་ཅིག་སླེབས་ཡོང་གི་རེད། གཉིས་པ་དེ་ལ་བྱམས་པ་དང་བརྩེ་བ། བྱམས་བརྩེ་དེ་ད་བྱམས་བརྩེ་ལྟ་བུ་ཆ་བཞག་པ་ཡིན་ན་བྱས་ཙང་ད་ལྟ་དེ་Social Emotional Learning གི་བསླབ་གཞིའི་ནང་ལ་ཅིག་རེ་ཟུང་གིས་བཤད་ཤེས་དགོས་རེད་དེ། དེ་ཡང་ཅིག་བྱམས་པ་དང་བརྩེ་བ་སྒྲུབ་ཡ་དང་འདི་ཚོ་དེ་ཅིག་གསལ་པོ་ཅིག་དང་དེ་ནི་བེད་སྤྱོད་ཡོད་ས་མ་རེད། བྱས་ཙང་འདི་ཡིན་དུས་དཔེར་ན་ད་གིན་ཞུས་པ་ནང་བཞིན་མཁས་དབང་Daniel Goleman གྱིས་གསུངས་དུས་ཙམ་པ་Social Emotional Learning གི་སློབ་ཚན་འདི་ཚོ་ནང་ལ་ད་འཕར་མ་དགོས་ཡ་དེ་ག་རེ་དགོས་ཀྱི་འདུག་གཅིག་དེ་ད་ལྟ་attention training ཟེར་ཡ་དེ་ད་ཅིག་དེ་ཅིག་སེམས་རྩེ་གཅིག་སྒྲུབ་ཡ་དང་དྲན་པ་དང་ཤེས་བཞིན་ཅིག་བསྐྱང་ཅིག་གོང་འཕེལ་དུ་བཏང་ཡ་གི་ཐབས་ལམ་གཅིག་དེ་ནས་དེ་བྱམས་པ་དང་བརྩེ་བ་གི་ཅིག་སྦྱོང་བརྡར་དེ་གཉིས་དེ་དཔེ་ད་འདི་ཚོ་ནང་ལ་ད་ཡོད་མ་རེད། བྱས་ཙང་འདི་གལ་ཆེན་པོ་ཅིག་རེད་ཤག་འདི་དགོས་ཀྱི་འདུག་ཟེར་ནས། ད་གསུམ་པ་དེ་ལ་ད་ཡང་ཅིག་བཟང་སྤྱོད་ཅིག་ད་དཔེར་ན་དྲན་པ་དང་ཤེས་བཞིན་གྱི་ཐོག་ནས་ཨ་ནི་ཅིག་སོ་སོའི་དེ་ཅིག་སེམས་རྒྱུད་འདུལ་ཡ་དང་སྤྱོད་ཚུལ་བཟང་དུ་བཏང་ཡ་དང་འདི་ཚོ་ད་ཡང་ཅིག་དམིགས་བསལ་གྱི་སློབ་ཁྲིད་དེ་ཚོ་ཡང་སློབ་ཚན་དེ་ཚོ་ནང་ལ་གསལ་གྱི་ཡོད་ས་མ་རེད། བྱས་ཙང་དེ་ཡིན་དུས་ང་ཚོ་དེ་ནང་ལ་ད་ཡང་ཅིག་དམིགས་བསལ་གྱི་ད་བཟང་སྤྱོད་དེ་དྲན་པ་དང་ཤེས་བཞིན་དང་ད་བྱམས་པ་བརྩེ་བ་ཐོག་ནས་ཅིག་ཉིན་རེ་སྤྱོད་ལམ་ ལ་འགྱུར་བ་བཏང་ཡ་གི་ད་དེ་སློབ་ཁྲིད་ནང་ལ་ཅིག་སླེབས་ཡོང་དུས་ཙམ་པ་དེ་གསུམ་དེ་ད་ཅིག་འཕར་མ་ལྟ་བུ་ཆགས་ཡོང་གི་རེད། བྱས་ཙང་འདི་ཡིན་དུས་མཁས་དབང་ཌེ་ནི་ཨེལ་གོལ་མན་ཁོ་རང་གིས་གསུང་ཡ་ལ་ད་དེ་SEL་གི་རིམ་པ་གཉིས་པ་ལ་ངོས་འཛིན་བྱེད་ཆོག་ས་རེད། ད་ང་ཚོའི་སློབ་ཚན་དེ་འདི་གསུང་གི་ཡོད་རེད་ལ། ད་དེ་ཙམ་དུ་མ་ཟད་ད་ལྟ་ལིན་ཌ་ལན་ཊི་ཡ་རི་ཞུ་མཁན་ཨ་མ་ཅིག་ཡོད་རེད་ལ། ད་དེ་ཆ་བཞག་པ་ཡིན་ན་དེ་Social Emotional Learning་གི་ད་ཁོར་ཡུག་དེ་ནང་ལ་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད། ད་དཔེ་དེ་ཡོད་ན་མེད་ན་ཅིག་ཆགས་བསྡད་ཡོད་རེད། ཐོག་མ་སྲོལ་གཏོད་མཁན་ནང་ལ་ད་ཁོ་རང་ཚོ་ཁག་ཁ་ཤས་ཅིག་ཡོད་རེད་ལ། ཌེ་ནི་ཨེལ་གོལ་མན་རེད། མཱག་གྷི་རིན་བྷག་རེད། ལིན་ཌ་ལན་ཊི་ཡ་རི་ཞུ་མཁན། ད་ལྷག་པར་དུ་ལིན་ཌ་ལན་ཊི་ཡ་རི་ཆ་བཞག་ན་ཨ་མ་དེ་ཆུང་དུས་ནས་དེ་དགེ་རྒན་བྱས་བྱས་དཔེ་དེ་གཞི་རིམ་དང་དེ་ཚོ་ལ་དགེ་རྒན་བྱས་ད་ཉམས་མྱོང་གིས་ཚོས་བསྡད་ཡོད་རེད་བ། བྱས་ཙང་དཔེ་དེ་དེ་རིང་ཁ་སང་ད་ཅིག་སྡེ་ཚན་ད་སློབ་ཚན་འདི་ཚོ་ནང་ལ་ཅིག་ཆ་འཇོག་ཚད་འཛིན་བྱེད་དགོས་ས་དཔེ་གཙོ་བོ་ཅིག་མོ་ཆགས་བསྡད་ཡོད་རེད་ལ། མོ་གི་དེ་ཅིག་ཕྱག་དེབ་དང་དེ་ཚོ་དེ་ཡིན་དུས་མོ་རང་གི་ཐོག་ནས་ཆ་བཞག་པ་ཡིན་ན་ང་ཚོའི་ལས་རིམ་འདི་ལ་མཉམ་ཞུགས་གནང་ནས་ང་ཚོའི་གི་སྒྲོམ་གཞི་དེ་ཧ་ཅང་གི་དཔེ་ད་གཏིང་ཟབ་པོ་རྒྱ་ཆེན་པོ་ཆ་ཚང་ཚང་བསྡད་པ་ཞུ་བཞག་དགོས་འདུག་ད་འདི་ནང་བཞིན་ད་ལྟའི་ཆ་ལ་ཡོད་པའི་ཅིག་SEL་གི་སློབ་ཚན་མང་པོ་ཅིག་ཡོད་རེད་བ། ད་ག་ནང་བཞིན་དེ་ཙམ་དུ་མ་ཟད་ཡང་ཅིག་Mindfulness་ཅིག་དྲན་པ་ཉེར་བཞག་གཞི་ལ་བྱས་པའི་ཡང་ཅིག་སློབ་ཚན་ག་ལ་གང་འཚམ་ཅིག་ཡོད་རེད་ལ། དེ་ཚོ་ཡོངས་རྫོགས་ནང་ལ་ང་ཚོ་ནང་བཞིན་ཅིག་སྒྲོམ་གཞི་ཅིག་གཏིང་ཟབ་པོ་དང་ཆ་ཚང་བ་དེ་ནས་མི་འདུག་ཅེས་ཅིག་མོ་རང་གི་ཐོག་ནས་ཡིན་ན་ཞེ་དྲག་ཅིག་སེམས་ཤུགས་འཕར་བྱས། ཨ་ནི་རྩ་བའི་ཅིག་གོང་ས་མཆོག་ལ་མཐའ་གཅིག་ཏུ་བརྩི་བཀུར་ཡོད་མཁན་ཅིག་རེད་ལ། བྱས་ཙང་དེ་ཡིན་དུས་དེ་ནས་ཀྱི་ཐོག་ནས་ཆ་བཞག་པ་ཡིན་ན་ཨ་མ་ལིན་ཌ་ལན་ཊི་ཡ་རི་ཆ་བཞག་པ་ཡིན་ན་མོ་རང་གི་ཐོག་ནས་ང་ཚོ་ལས་རིམ་འདི་ལ་མཉམ་ཞུགས་གནང་ཆེད་དུ་གནང་དགོས་པ་རེད་ལ། ཚོགས་འདུ་ཉི་མ་གསུམ་རེད། བྱས་བྱས་ནས་སྤྱི་ཟླ་4པའི་གི་ཚེས་4ཉིན་མོ་དེ་ད་ཁག་མཛད་འཆར་ཁག་གཉིས་སུ་ཆགས་བསྡད་ཀྱི་རེད། ཞོགས་པའི་ཆུ་ཚོད་9པ་ནས་དབུ་བཙུགས་བྱས་བྱས་ནས་ད་SAARC countries་བྱས་བྱས་ད་རྒྱ་གར་རེད་དེ་ཁྱིམ་མཚེས་ད་ཨབ་གྷ་ནི་སི་ཐན། པ་ཀི་སི་ཐན། བང་ལ་དེཤ་ཟེར་བརྗོད་པ་དེ་གས་དེ་རྒྱལ་ཁབ་བདུན་ནས་ཁོང་ཚོ་ཡང་དགེ་རྒན་དང་སློབ་ཕྲུག་ཁོང་ཚོ་ཡོང་གི་ཡོད་རེད། ད་རིང་ཚོགས་འདུ་འདིའི་ཆེད་དུ་བྱས་དེ་ཡོད་ཟེར་ནས་ཨ་ནི་ཁོང་ཚོ་དེ་གས་དེ་ལ་ཡང་དམིགས་བསལ་བཀའ་སློབ་ཅིག་ཡོད་རེད། དེ་བཀའ་སློབ་དེ་གྲུབ་པའི་རྗེས་ལ་ཨ་ནི་དེ་ཞོགས་པའི་ཆུ་ཚོད་10པ་ནས་11ཕྱེད་ཀ་ཚོ་བར་དུ་ལ་ཨ་ནི་གསར་འགོད་ལྷན་ཚོགས་རེད། གསར་འགོད་ལྷན་ཚོགས་ནང་བྱས་ད་དེ་ད་སློབ་གཞི་དེའི་སྐོར་ཡིན་ན་རེད། ད་རྒྱལ་བ་རིན་པོ་ཆེའི་སྤྱི་བཏང་དགོངས་གཞི་དེའི་ཐོག་ལ་ཡང་ད་གསར་འགོད་ལྷན་ཚོགས་གནང་ཡ་རེད། གཞན་ད་ཏ་རིག་5ལ་དངོས་གཞིའི་གི་ད་དེ་མ་ད་སློབ་གཞི་ད་གསལ་བསྒྲགས་ཞུ་ན་དེ་ཁྱབ་བསྒྲགས་ཞུ་ཡ་དེ་རེད། དེ་ཡིན་ཟེར་ན་དེའི་ནང་ལ་ཞོགས་པའི་གི་ད་ཆ་ཤས་ལ་གཉིས། ཞོགས་པའི་ཆ་ཤས་གཉིས་ཆགས་འགྲོ་གི་རེད། ཉིན་གུང་ཆ་ཤས་གཉིས་ཆགས་འགྲོ་གི་རེད། ཞོགས་པའི་དེ་ཁོང་ཚོའི་དབུ་འབྱེད་མཛད་སྒོ་དངོས་གཞི་གཅིག་བྱས། འདི་དང་ཆབས་ཅིག་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ད་ག་ནང་བཞིན་གྱི་ཞི་བདེའི་གཟེངས་རྟགས་བཞེས་མཁན་ས་ཏི་ཡ་ཐི་གི་བཀའ་སློབ། ལྡི་ལི་གི་སྤྱི་ཁྱབ་བློན་ཆེན་གཞོན་པ་དང་ཤེས་རིག་བློན་ཆེན་གྱི་བཀའ་སློབ། རྒྱལ་བ་རིན་པོ་ཆེའི་བཀའ་སློབ་བྱས་འདི་གཅིག་བྱས། འདི་གྲུབ་པ་དང་ཨ་ནི་ད་ཤེས་རིག་ཐོག་དོ་སྣང་བྱེད་མཁན་གྱི་ད་རྒྱལ་སྤྱིའི་བགྲོ་གླེང་ཞེས་ཞུ་གི་ཡོད་རེད། དེའི་ཐོག་ལ་ཅིག་ད་རྒྱལ་སྤྱིའི་ནང་ནས་ཅིག་ཨུ་རུ་སུ་ནང་ནས་ཕེབས་མཁན་སོགས་ད་ག་ནང་བཞིན་བྱང་ཨ་མི་རི་ཀ་ནས་ཕེབས་མཁན་སོགས་རྒྱ་གར་ར་མི་གནད་ཡོད་སོགས་དེ་འདྲས་བྱས་ཅིང་འདི་གས་དེ་གི་ད་སློབ་གཞི་འདིའི་སྐོར་དེ་ཡང་ད་རྗེས་མ་ལག་ལེན་བསྟར་སྐོར་ལ་བགྲོ་གླེང་སོགས་བྱས་ཅིང་འདི་གནང་གི་རེད། ད་ཉིན་གུང་རྒྱབ་ལ་ཨ་ནི་སློབ་གྲྭ་དང་དགེ་རྒན་དེ་གས་དེ་ལ་ཨ་ནི་མང་ཆེ་ཨེ་མོ་རི་གཙུག་ལག་མཐོ་སློབ་ཀྱི་སློབ་གཞི་འདིའི་ཐོག་ལས་ཀ་བྱེད་མཁན་དེ་གས་དེ་གི་ཨ་ནི་ད་ཅིག་སློབ་སྦྱོང་བྱེད་སྟངས་རེད། སློབ་སྦྱོང་སྤྲོད་སྟངས་རེད། ཨ་ནི་འདི་འདྲའི་ཐོག་ལ་ཡ་ད་མ་ད་ས་ཟབ་སྦྱོང་ཞུ་མ་པས་ཟབ་སྦྱོང་ཞུས་བྱས་ནས་ཉིན་གུང་རྒྱབ་དེ་རེད། ད་ཚེས་6ཞོགས་པའི་དེ་ཡང་འདི་འདྲ་པོ་ཆགས་འགྲོ་རེད། གཙོ་བོ་དེ་དེའི་ཚེས་6ཞོགས་པའི་དེ་ཞོགས་པའི་ཚེས་5ཞོགས་པའི་དེ་རྒྱལ་བ་རིན་པོ་ཆེའི་བཀའ་སློབ་དེ་ཁྱུག་ཙམ་མ་གཏོགས་ཅིག་དབུ་འབྱེད་བཀའ་སློབ་སོགས་ཡོང་མ་རེད་པ། ད་མི་དེ་ད་རིང་སློབ་གཞི་གཏན་འབེབས་གནང་ཡ་དེ་ད་རྒྱལ་བ་རིན་པོ་ཆེའི་དགོངས་གཞི་གཙོ་བོ་གྱུར་པའི་ཐོག་རྒྱལ་བ་རིན་པོ་ཆེ་དེ་ཡིན་པ། དེའི་ཚེ་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཚེས་པ་6ཞོགས་པའི་དེ་ཨ་ནི་གཙོ་བོ་རྒྱལ་བ་རིན་པོ་ཆེ་གི་ཡ་བཀའ་སློབ་གནང་། ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་སློབ་གནང་གྲུབ་པའི་རྗེས་ལ་ཨ་ནི་ཡང་ ད་མི་མང་ཆེ་དེ་གས་དེ་སློབ་དེ་དེ་ག་ཚོད་རེད། བགྲོ་གླེང་ཞུ་མཁན་དེ་གས་དེ་རྒྱ་གར་ཆགས་བསྡད་ཡོད་རེད། རྒྱ་གར་གྱི་ཅིག་ད་ཡང་ཅིག་ཤེས་ཡོན་ཐོག་ལ་མཁས་པ། ཡང་ཅིག་གི་རྒྱ་གར་གྱི་ཤེས་ཡོན་ཐོག་ལ་ཡང་གཏོང་ཕོད་ཅན། ཤེས་ཡོན་ཐོག་ལ་མཁས་པ་མ་མིན་ནའི་གཏོང་ཕོད་ཅན་གྱི་ཨ་ནི་གཞི་རྩའི་དམིགས་ཡུལ་དེ་ཤེས་ཡོན་ཡར་རྒྱས་བཏང་ཡིན་པ་ཡོད་རེད་པ། དེ་འདྲས་ཀྱི་མི་བྱས་བྱས་ནས་ཨ་ནི་ཡང་བགྲོ་གླེང་བྱས། ཉིན་གུང་རྒྱབ་ལ་ཡང་ད་ལྟ་ཞུས་པ་ནང་བཞིན་བྱས་བྱས་ཡང་སློབ་གཞིའི་སྐོར་ལ་ཡང་ད་རྒྱ་སྤེལ་བྱས་དང་ཅིག་ཡོད་རེད་པ། དེ་འདྲའི་སྐོར་བབས་ན་ཉི་མ་གསུམ་གྱི་མཛད་འཆར་དེ་སྙིང་བསྡུས་དེ་རེད་ལགས། ངས་བལྟས་པ་ཡིན་ན་འདི་ཏག་ཏག་མ་རེད་བསམ་གྱི་འདུག་ང་ཚོ་བོད་པ་ཡིན་ན་ཡང་ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་འདི་ཏན་ཏན་དགོས་ཀྱི་རེད་བསམ་གྱི་འདུག་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། ཆོས་ལུགས་ལ་མ་བརྟེན་ཟེར་དུས་ཆོས་དེ་ཕར་གཡུགས་ནས། དེ་ན་ཡོད་མཁན་གཅིག་ག་དེ་ན་སླེབས་ཆོག་གི་མེད་དེ་ཟེར་གོ་མ་རེད་བ། ཁོ་ཆོས་ལུགས་ནང་ནས་ཡོང་གི་ཡོད་ན་ཡང་འདྲ། གང་ལྟར་སྤྱིར་བཏང་ག་རེ་ཟེར་དགོས་རེད། ཆོས་མེད་མཁན་གཅིག་ཡིན་ན་ཡང་ཨ་ནི་ཁས་ལེན་དགོས་ཡས་ཀྱི་བཟང་སྤྱོད་གཅིག་ད་དགོས་ཀྱི་ཡོད་རེད་བ། གཅིག་དེ་རེད། གཉིས་པ་དེ། སྐྱབས་མགོན་རིན་པོ་ཆེ་གིས་ཉེ་ཆར་རང་སློབ་གྲྭ་ཁག་གི་དགེ་རྒན་དེ་ཚོ་ཆེད་མངགས་དུ་བཀའ་སློབ་གནང་བྱེད་དགོས་ཡས་དེ་ཁོ་དགོས་ཀྱི་ཡོད་ཙང་དེ་བཀའ་གནང་གི་ཡོད་རེད་མ་གཏོགས་དགོས་ཀྱི་མེད་ན་དེ་བཀའ་གནང་གི་མ་རེད་བ། གཉིས་པ་རྒྱུ་མཚན་གཉིས་པ། རྒྱུ་མཚན་གསུམ་པ་དེ་ག་རེ་ཟེར་ན། མི་ཡི་ཆོས་ལུགས་ལེགས་ཕྱིན་ན། ལྷ་ཡུལ་བགྲོད་པ་ཐག་མི་རིང་ཟེར་ལབ་རེད། སྔོན་ལ་ཁོ་མཐོང་ཡས་མེད་མཁན་དེ་ཚོ་མང་པོ་བཤད་མ་འདུག་ཅེས། དངོས་ཡོད་གནས་ཚུལ་ཚན་རིག་པའི་རྙེད་དོན་དང་སོ་སོའི་མི་ཚེའི་ཉམས་མྱོང་དང་འབྲེལ་ནས་བཟང་སྤྱོད་ད་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་འདི་ཡིན་པ། བྱས་ཙང་དེ་ལབ་ན་དེ་ཡག་པོ་ཅིག་མགོ་ཚོས་ན་དེ་ནས་ཕར་གཏིང་ཟབ་ཏུ་ཕྱིན་ནས་ཨེ་ནི་ཆོས་ནང་ནས་བཤད་ཆོག་དེ་ཚོ་འགྲོ་ཡས་ལ་ཕན་ཐོགས་ཡོང་གི་རེད་མ་གཏོགས་གནོད་པ་སྐྱེལ་གི་མ་རེད། ད་དེ་མེད་དུས། ཨེ་ནི་གཅིག་པུ་དེ་མིག་བཙུམ་ནས་ད་ཞལ་འདོན་བྱེད་ཀྱི་ཡོད་ན་ཡང་འདྲ། སྐོར་ར་རྒྱབ་ཀྱི་ཡོད་ན་ཡང་འདྲ། མང་པོ་ཅིག་བྱེད་ཀྱི་བསྡད། ཨེ་ནི་དངོས་གནས་དཀའ་ངལ་ཅིག་འཕྲད་དུས་བསམ་བློ་བཏང་སྟངས་དེ་བསླབ་སྟངས་ཡག་པོ་ཅིག་བསླབ་མེད་ན། རྒྱུ་མཚན་དང་ལྡན་པ་དང་དཔེ་དང་དོན་དང་དེ་འདྲའི་ཐོག་ནས་ཡག་པོ་ཅིག་གོ་རྒྱུ་ཡོད་པ་ཅིག་བསླབ་མེད་ན་ཕན་གྱི་མི་འདུག་བ། དྲང་པོ་བཤད་ན། ཁོ་ཅིག་རིམ་པ་ར་ཅིག་མཐོ་དྲགས་ནས་སྙོབ་ཀྱི་མི་འདུག་བ། དེ་འདྲ་ཡིན་དུས་ཁོ་སྔོན་ལ་ག་རེ་ཟེར་དགོས་རེད་ད། གཞི་མ་འདྲ་ཅིག་གཞི་རྟེན་འདྲ་ཅིག་བཏིང་ནས། བྱམས་སྙིང་རྗེ་ཟེར་ག་རེ་བྱས་ནས་དགོས་ཀྱི་ཡོད་རེད། ཆོས་ཡོད་མེད་སྐད་ཆ་མ་རེད། དེ་ཧ་གོ་སོང་ནས་རིམ་པས་གཏིང་རིང་དུ་འགྲོ་གི་ཡིན་ན་ཡང་ཁོ་ནང་ང་ཚོ་ནང་ཆོས་ནང་ལ་ཡོད་རེད་བ། དེ་འདྲ་མེད་འགྲོ། རྩ་བའི་བྱས་པ་ཡིན་ན་ད་ལྟ་དེ་secular ethics་བརྗོད་ན་རེད། ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཐ་སྙད་བེད་སྤྱོད་དེ་བཏང་བ་ཡིན་ན་རེད་བ་ལ། ཅིག་ད་གཙོ་བོ་ཅིག་བྱམས་པ་དང་སྙིང་རྗེ་དང་ནི་ཅིག་དྲན་པ་དང་ཤེས་བཞིན་རེད། ད་ནང་གི་སེམས་རྒྱུད་བཟང་པོའི་ཡོན་ཏན་དེ་གོང་འཕེལ་དུ་བཏང་བའི་ཐོག་ནས་ཨ་ནི་ཅིག་སྤྱོད་ཚུལ་བཟང་དུ་བཏང་ཡག་གི་ཐབས་ལམ་དེ་ཡིན་དུས་ཙམ་པ། སྤྱིར་བཏང་ནས་ད་བོད་ཀྱི་ད་ཅིག་སྤྱི་ཚོགས་ནང་ལ་ད་དེ་རང་ཆས་སུ་ཅིག་གོམས་གཤིས་ལ་ཡོད་པ་དེ་དེ་གསལ་པོ་རེད་ལ། བྱས་ཙང་དེ་ཡིན་དུས་ཨ་ནི་ཕྱོགས་གཅིག་ནས་ཨ་ནི་ཅིག་ནང་ཆོས་ཅིག་ཟབ་པོ་དེ་ཚོ་ཡོད་པ། ད་ལྷག་པར་དུ་ཅིག་དགོན་སྡེ་ཁག་དང་དེ་ཚོ་ལ་ད་དངོས་གནས་རེད། ད་ཁོ་ཅིག་པ་དེ་ཨ་ལས་ཅིག་པ་དེ་བྱམས་པ་དང་སྙིང་རྗེ་དང་ད་སེམས་རྒྱུད་འདུལ་ཡས་ཀྱི་ད་ཐབས་ལམ་འདི་ཚོ་པ་དེ་ཁོ་དཔྱིས་ཕྱིན་པ་བྱས་ནས་དུ་ཅིག་གསན་བསམ་གྱི་གོ་སྐབས་ཡོད་རེད། ཉམས་ལེན་གནང་ཡས་ཀྱི་གོ་སྐབས་ཡོད་རེད། བྱས་ཙང་འདི་ཡིན་དུས་ཁོ་ཅིག་ཟུར་དུ་མི་དགོས་པ་བཟོ་འདྲ་ཅིག་ཏན་ཏན་རེད་བསམ་གྱི་འདུག་ངས་བསམ་པ་བྱས་ན། དཔེར་ན་ད་སློབ་གྲྭ་ཁག་ལ་ཡིན་ན་བོད་པའི་སྤྱི་ཚོགས་ནང་ལ་ཁོ་དེ་ཅིག་ད་ཁོ་སོ་སོའི་རིག་གཞུང་དང་གོམས་གཤིས་ནང་ལ་དེ་ཁོ་ཐིམ་བསྡད་པ་རེད་བ། བྱས་ཙང་དེ་ཡིན་དུས་ཏན་ཏན་རེད། ད་རེད་དེ། ཡང་ཅིག་བྱམས་པ་དང་སྙིང་རྗེ་དང་དེ་ཚོ་ཅིག་དེ་གི་ངོས་འཛིན་རེད། དེ་ཚོ་ཅིག་གོང་འཕེལ་དུ་བཏང་ཡ་དེ་ཡང་ཅིག་ཚན་རིག་གི་ཉམས་ཞིབ་ཐོག་ནས་ག་འདྲས་ཅིག་ངོས་འཛིན་བྱེད་ཀྱི་ཡོད་མེད། ཚན་རིག་པ་ཚོའི་ཐོག་ནས་ཨ་ནི་ཅིག་དེ་ལ་ཅིག་ཉམས་ཞིབ་བྱས་པའི་གྲུབ་འབྲས་ག་རེ་མཐོང་གི་ཡོད་མེད། འདི་ཚོ་རིགས་དེ་ཡང་ཅིག་ང་ཚོའི་ཐོག་ནས་ཅིག་ངོ་འཕྲོད་པ་ཡིན་ན། སོ་སོའི་གི་གཅེས་ནོར་དེ་ཕྱུག་པོ་ཡིན་པ་དང་དེ་ལ་མཐོང་ཆེ་རུ་འགྲོ་ཡ་དང་དེ་ལ་བདག་པོ་རྒྱག་ཡ་དེ་ལ་ཏོག་ཙམ་ཅིག་སྔར་ལས་ཀྱང་ཅིག་སེམས་ཤུགས་ཆེ་བ་དང་དོ་སྣང་ཆེ་རུ་ཡོང་ཡ་ལ་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་ལ། བྱས་ཙང་དེ་ཡིན་དུས་ཅིག་ཡང་ཅིག་དེ་ང་ཚོ་ལ་དགོས་ཡ་མེད་རེད་ཟེར་ཅིག་བཞག་བཞག་ཡ་ཡོད་ས་མ་རེད། དེ་ཕ་གི་ཅིག་སློབ་ཁྲིད་ཅིག་གནང་བ་ཡིན་ན། དེ་ནང་ལོགས་ལ་ད་ཅིག་ཨ་ལས་སྲོལ་རྒྱུན་གྱི་ང་ཚོ་ཅིག་དེ་ཅིག་ནང་གི་སེམས་རྒྱུད་བཟང་དུ་བཏང་ཡ་གི་ཅིག་ཐབས་ལམ་དེ་ཚོ་ད་ཡོད་པ་རེད་བ། ད་དེ་ཚོ་ཐོག་ལ་ད་འཇོག་དགོས་ཡ་མ་རེད། ད་ཅིག་ཡང་ཅིག་དེང་དུས་ཀྱི་ཚན་རིག་དང་འདི་ནས་ཀྱི་ཐོག་ནས་ཡང་ཅིག་ཉམས་ཞིབ་བྱས་པའི་འབྲས་བུ་དེ་ལ་ཅིག་ག་འདྲས་ཅིག་མཐོང་གི་ཡོད་མེད། ཅིག་འདི་ཚོའི་ཏོག་ཙམ་ཅིག་མཁྱེན་པ་ཡིན་ན་སོ་སོ་ལ་ཅིག་ད་ཅིག་རིན་ཐང་ཆེ་བའི་ཅིག་གཅེས་ནོར་ཡོད་པ་དེ་ཅིག་དེ་ལ་ཅིག་ད་དུང་སོ་སོའི་ཐོག་ནས་ཅིག་ད་རིན་ཐང་ཆེ་རུ་འགྲོ་ཡ་ལ་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག། ད་ད་རིང་འདི་ ང་ཚོའི་རྒྱལ་ཁབ་30་ཙམ་ནས་ཕར་གདན་འདྲེན་ཞུ་ཡ་དེ་ད་ཅི་ངས་ཞུས་ནང་བཞིན་བྱས་བྱས་ནི། དེའི་བཅར་མཁན་དེ་གས་དེ་ཤེས་ཡོན་ཐོག་དོན་གཉེར་བྱེད་མཁན། ཤེས་ཡོན་ཐོག་ལས་ཀ་བྱེད་མཁན་ཤ་སྟག་ལ་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོས་ཁོ་ཚོ་གདན་འདྲེན་ཞུ་དགོས་ཡ་དེ་གས་དེ་དེ་གས་དེ་ཨ་ནི་དེ་བསླབ་གཞི་ཁྱབ་སྤེལ་དེ་ཨ་ནི་ཚུར་བཅར་བྱས་བྱས་ནས་ཨ་ནི་རྗེས་ལ་སོ་སོའི་ལུང་པར་ཕར་ཕེབས་བྱས་བྱས་ནས་ཨ་ནི་བསླབ་གཞི་འདི་ད་གང་ཐུབ་ཐུབ་ཀྱིས་སོ་སོའི་ཁྱབ་ཁོངས་ཀྱི་སློབ་གྲྭ་ཨ་ནི་ཤེས་རིག་སྡེ་ཚན་འདི་གས་དེ་གང་མང་མང་ཅིག་ཁྱབ་བཤད་བྱེད་ཐུབ་ན་ཡག་པོ་འདུག་བྱས་བྱས་ནས་འདི་ང་ཚོའི་ད་འཆར་གཞི་རེད། ད་ག་ཚོད་ཅིག་ཡོང་གི་ཡོད་འགྲོ། དེ་ད་ལྟ་ཞུ་ཐུབ་ཡ་ཁག་པོ་རེད་པ་ལགས། དེང་རབས་ཀྱི་སྤྱི་ཚོགས་ཀྱི་དཔལ་ཡོན་དེས་འགྲོ་བ་མིའི་དགོས་མཁོ་སྒྲུབ་ཐུབ་ཀྱི་མེད་པ་དེ་རིམ་པས་རིམ་པས་ངོ་འཕྲོད་ཡོང་གི་ཡོད་པ་ཡིན་ཙང་། ད་ལྟའི་གནས་སྐབས་ལ་སྲོལ་རྒྱུན་ཕར་ལོག་ཡག་གི་འབད་རྩོལ་བྱེད་མཁན་ལུང་པ་ཚང་མའི་ནང་ལ་ཇེ་མང་ཇེ་མང་འགྲོ་གི་རེད། དེའི་དན་རྟགས་ར་བ་དེ་ག་རེ་ཡོད་རེད་ཟེར་ན། འདས་པའི་ལོ་50་ང་གྲངས་ཅིག་རིང་ལ་ཡ། ནུབ་ཕྱོགས་རྒྱལ་ཁབ་ཡར་རྒྱས་ཕྱིན་ཟིན་པ་དེ་ཚོ་ནང་ལ་བོད་བརྒྱུད་ནང་བསྟན་གྱི་ཁྱབ་གདལ་ཆེན་པོ་དེ་འདྲས་དེ་དེ་ང་ཚོའི་མིའི་འབད་རྩོལ་ནས་བྱུང་བ་ཅིག་མ་རེད་ད། དེ་ཁོ་རང་ཚོའི་ངོས་ནས་ཚུར་འབད་རྩོལ་བྱས་ནས་བྱུང་བ་ཅིག་རེད། དེ་ཧ་ལམ་ད་ཧ་ལས་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ནང་བཞིན་ལོ་40་50་སྔོན་ལ་རྒྱ་གར་ནང་ལོགས་ལ་ཡ་དེང་རབས་ཀྱི་སྤྱི་ཚོགས་ལ་སྤྱི་ཚོགས་ཀྱི་དཔལ་ཡོན་ལ་ངོ་རྒོལ་བྱེད་མཁན་ཧ་ལམ་མེད་པའི་བཟོ་འདྲ་ཅིག་རེད། གྷན་དྷིའི་དགོངས་པ་རྫོགས་པའི་ཚར་བའི་རྗེས་ལ་ཡ། ད་ད་རེས་སང་ཉིན་ག་པར་ཕྱིན་པ་ཡིན་ནའི། གཞོན་སྐྱེས་ཀྱི་ནང་ལ་ཡིན་ནའི་འདྲ་འདུག་རྒན་པའི་ནང་ལ་ཡིན་ནའི་འདྲ་འདུག་ག་པར་ཕྱིན་པ་ཡིན་ནའི་དེང་རབས་ཀྱི་སྤྱི་ཚོགས་ཀྱི་དཔལ་ཡོན་གྱིས་འདང་གི་མེད་པ་ལ་དོ་སྣང་བྱེད་མཁན་དེ་ཇེ་མང་ཇེ་མང་འགྲོ་གི་ཡོད་རེད། དཔེར་ན་ཆ་བཞག་ན་ངས་དངོས་སུ་ཉམས་མྱོང་ཡོད་པའི་རྒྱ་གར་སྤྱི་ཚོགས་ནང་ལ་ཡ། ག་ས་ག་ལ་ཕྱིན་པའི་སྐབས་ལ། སྔས་མ་ཡིན་ན་ང་ཚོས་སྐད་ཆ་བཤད་དུས་སྐབས་ལ་མི་ལྔ་ཙམ་དྲུག་ཙམ་མ་གཏོགས་འཛོམས་ཀྱི་མ་རེད། ད་ད་རེས་སང་ཉིན་བརྒྱ་ཕྲག་ཁ་ཤས་ངེས་པར་འཛོམས་ཡག་བཟོ་འདྲ་ཞིག་འདུག་ལྷག་པར་དུ་རྒྱ་གར་ས་མཚམས་ཁག་ལ་ཆ་བཞག་པ་ཡིན་ན། ས་མཚམས་ཁག་ལ་ཡ་སྲོལ་རྒྱུན་གྱི་ནང་པའི་རྗེས་འཇུག་ཡིན་པ་དེ་ཚོ་བར་ལམ་གཅིག་ལ་དེང་རབས་ཀྱི་ཤེས་ཡོན་གྱི་ཡིད་རབ་འཕྲོག་ནས་ཕལ་ཆེར་སོ་སོའི་སྲོལ་རྒྱུན་ནས་ཕར་ལོག་བྱེད་པའི་བཟོ་འདྲ་ཅིག་རེད་དེ། ད་ད་ལྟ་ལ་དྭགས་ཡིན་ནའི་འདྲ་འདུག་ཨ་རུ་ན་ཅལ་པྲ་དེཤ་ཡིན་ནའི་འདྲ་འདུག་སི་ཀིམ་ལ་སོགས་པ་དེ་འདྲ་ཡིན་ནའི་འདྲ་འདུག་ས་མཚམས་ཀྱི་སྲོལ་རྒྱུན་གྱི་མི་རིགས་དེ་ཚོས་ན་གཞོན་དེང་རབས་ཀྱི་སློབ་སྦྱོང་ཡོད་པ། བོད་སྐད་ཆ་ཚང་མ་གོ་བ་ཡིན་ནའི་ཧིན་དི་ཨིན་ཇི་སྐད་ཀྱི་ཐོག་ནས་སྐད་ཆ་ཉན་བྱས། ད་ཚང་མ་དཔེ་ཞེ་དྲག་གི་སེམས་འགུལ་ཆེན་པོ་རེ་ཅིག་ཐེབས་པ་དེ་མཐོང་གི་འདུག་བ། དེ་ཡིན་ཙང་ད་དེ་ཁག་ཡོད་མ་རེད། དངོས་ཡོད་ཀྱི་གནས་སྟངས་ཀྱི་ཐོག་ནས་ད་རིམ་པས་རིམ་པས་ར་འཕྲོད་ཡོང་གི་རེད་པ། དངོས་ཡོད་གནས་སྟངས་དེ་ར་འཕྲོད་ཡོང་དུས་སྐབས་ལ་ད་ལྟ་ནས་བརྩིས་པའི་ལོ་20 30 50 རྗེས་ལ་ཡ། ཨ་ནི་ཕལ་ཆེ་བ་ཅིག་མར་ཕྱིར་ལོག་རྒྱག་གི་རེད་བསམ་གྱི་འདུག་སྲོལ་རྒྱུན་ནས་ཕྱིར་ལོག་མ་བརྒྱབ་པ་ཐབས་མེད་པ་ཆགས་ཀྱི་རེད། དེ་ཡིན་དུས་ད་ལྟ་ནས་དེའི་ཐོག་ལ་དོ་སྣང་ད་ལོ་རེ་ལས་ལོ་རེ་ཤུགས་ཆེ་རུ་འགྲོ་གི་རེད། དེ་མ་འོངས་པ་ལ་ཤུགས་ཆེ་རུ་འགྲོ་ཡ་མ་གཏོགས་ཆུང་རུ་འགྲོ་ཡ་གནས་སྟངས་མཐོང་གི་མི་འདུག